ཨོཾ། ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་གསུང་དང་། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པར་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱ་བ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། གསུམ་པ་བཤད་པའི་སྐབས་དེ་ལ་ཡང་སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འགལ་བ་དང་འབྲེལ་བའི་རྟོགས་ཚུལ་བཞི་ཡོད་པ་ལས། སྐབས་སུ་བབ་པ་གསུམ་པ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ་བཤད་པའི་སྐབས་དེ་ལ་ཡང་། དགག་བཞག་སྤོང་གསུམ་ཡོད་པ་ལས་དང་པོ། དགག་པ་བཤད་པའི་སྐབས་དེ་ལ་ཡང་། དོན་རང་མཚན་ཁོ་ན་བརྗོད་བྱ་ཡིན་པ་དགག་པ་དང་། སྤྱི་ཁོ་ན་བརྗོད་བྱ་ཡིན་པ་དགག་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། རིགས་སྤྱི་ཁོ་ན་བརྗོད་བྱ་ཡིན་པ་དང་། དོན་སྤྱི་ཁོ་ན་བརྗོད་བྱ་ཡིན་པ་དགག་པ་གཉིས་ཡོད་པ་ལས། ད་སྐབས་སུ་བབ་པ་དེ་དོན་སྤྱི་ཁོ་ན་བརྗོད་བྱ་ཡིན་པ་དགག་པ་དེ་རེད། གཉིས་པ་ལ་བོད་ཁ་ཅིག་ན་རེ། ད་བོད་པ་གི་མཁས་པ་མང་པོ་ཡོད་པའི་ནང་ནས་ཨ་ནི་བོད་པ་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ལབ་རེད་ད། བོད་ཁ་ཅིག་ན་རེ་ལབ་དུས། དོན་རང་མཚན་དང་ཤེས་པ་རང་མཚན་དང་དོན་ལ་ཡོད་པའི་གི་སྤྱི་ཁོ་ན་བརྗོད་བྱ་ཡིན་པ་ཡིན་ན། མུ་སྟེགས་བྱེད་ལ་བཀོད་པའི་སྐྱོན་ཡོད་ཀྱང་། རྟོག་པ་ལ་སྣང་བའི་དོན་སྤྱི་ཁོ་ན་དངོས་ཀྱི་བརྗོད་བྱ་ཡིན་པས་སྐྱོན་མེད་དོ་ཞེས་ཟེར་རོ། ད་གལ་སྲིད་དོན་རང་མཚན་དང་ཤེས་པ་རང་མཚན་དེ་ཚོ་ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་མིང་དངོས་སུ་བཏགས་ས་ཡིན་པ་ཡིན་ན། གོང་དུ་མུ་སྟེགས་པ་ལ་ཡང་འཕངས་པའི་གི་རིགས་པའི་གི་སྐྱོན་དེ་སླེབས་ཀྱི་འདུག་ཟེར། ད་ག་ནང་བཞིན་དོན་ལ་ཡོད་པའི་སྤྱི་ལབ་དེ་ཁོ་རང་ཚོ་ལ་ད་རིགས་སྤྱི་དོན་ལ་ཡོད་ལབ་ཀྱི་ཡོད་རེད་ཁོ་རང་ཚོ། འོ་དོན་ལ་ཡོད་པའི་སྤྱི་ལབ་རིགས་སྤྱི་དེ་རེད། དོན་ལ་ཡོད་པའི་གི་རིགས་སྤྱི་ཁོ་ན་ཨ་ནི་བརྗོད་བྱ་ཡིན་ན་ལབ་དེ་སྐབས་སུ་མིང་བཏགས་ས་ཡིན་པ་ཡིན་ན། ཨ་ནི་མུ་སྟེགས་པ་དེ་ཚོ་ལ་བཀོད་པའི་གི་སྐྱོན་ཡོད་པ་ཡིན་ན་ཡང་། སྐྱོན་ཡོད་ཀྱང་སྐྱོན་ཡོད་པ་ཡིན་ན་ཡང་། རྟོག་པ་ལ་སྣང་བའི་དོན་སྤྱི་ཁོ་ན་དངོས་ཀྱི་བརྗོད་བྱ་ཡིན། ད་ཁོ་རང་ཚོ་ལ་རིགས་སྤྱི་དང་དོན་སྤྱི་གཉིས་པོ་ཁ་ཁ་ཕྱེ་འགྲོ་གི་ཡོད་རེད་བ། དོན་སྤྱིར་མ་འདུས་པའི་གི་རིགས་སྤྱི་ཞིག་འདོད་པ་ནི་ཆུར་མ་འདུས་པའི་རྒྱ་མཚོ་འདོད་པ་ནང་བཞིན་ཡིན་ཟེར་ནས་ད་གསུང་དགོས་ཡ་རྒྱུ་མཚན་དེ་ལ་ཐུག་པ་རེད་བ། ཁོ་རང་ཚོ་ཨ་ནི་རིགས་སྤྱི་དང་དོན་སྤྱི་ཁ་ཁ་བཞག་རིགས་སྤྱི་དེ་དོན་སྤྱི་གི་ནང་དུ་མ་འདུས་པ་དེ་ནས་ཨ་ནི་རིགས་སྤྱི་ཟེར་དེ་དོན་ལ་ཡོད་པའི་གི་སྤྱི། དོན་སྤྱི་ཟེར་དེ་རྟོག་པ་ལ་ཡོད་པའི་གི་སྤྱི་ཟེར་ནས་འོ་འདུག་སེ་བྱས་ནས་ཁ་ཁ་ཕྱེ་གནང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས། ད་རིགས་སྤྱི་དེ་དངོས་ཀྱི་བརྗོད་བྱ་ཡིན་པ་ཡིན་ན་འགྲིག་གི་མི་འདུག་ས། ཡིན་ན་ཡང་རྟོག་པ་ལ་སྣང་བའི་དོན་སྤྱི་དེ། རྟོག་པ་ལ་སྣང་བའི་དོན་སྤྱི་ཁོ་ན་དངོས་ཀྱི་བརྗོད་བྱ་ཡིན། ད་རྣམ་རྟོག་ལ་ཤར་བའི་གི་དོན་སྤྱི་དེ། ཨ་ནི། འདི་ཁོ་ན་ཟེར། རྣམ་རྟོག་ལ་ཤར་བའི་དོན་སྤྱི་ཁོ་ན་འདི་རྐྱང་པ་དངོས་ཀྱི་བརྗོད་བྱ་ཡིན་ལབ་ན་ནི་མིང་བཏགས་ས་བརྡ་བཏགས་ས་ཡིན་ཟེར་རེད། ཡིན་པས་སྐྱོན་མེད་དེ། གོང་དུ་བཤད་པའི་གི་སྐྱོན་གང་ཡང་མེད་ཟེར་བ། གོང་དུ་མུ་སྟེགས་པ་ལ་བཀོད་པའི་གི་སྐྱོན་དེ་ཚོ་ང་ཚོ་ལ་གང་ཡང་མེད། གང་ཡིན་ཟེར་ན་ཁོང་ཚོ་ནང་བཞིན་ང་ཚོ་གི་འདོད་ཀྱི་མ་རེད། ང་ཚོ་གི་དེ་བརྡ་བཏགས་ས་ག་རེ་རེད་ལབ་ན། རྟོག་པ་ལ་སྣང་བའི་དོན་སྤྱི་དེ་ལ་མིང་བཏགས་ས་ཡིན་ཟེར་ནས་ལབ་ཀྱི་ཡིན། དེ་འདྲ་ཡིན་དུས་གོང་དུ་བཤད་པའི་གི་སྐྱོན་དེ་ཚོ་ང་ཚོ་ལ་མེད། འོ་དེ་གསུང་གི་འདུག་བ། ཞེས་ཟེར་རོ། ད་བོད་པ་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ཡིན་པ་ཡིན་ན་ཡང་ཏག་ཏག་རང་འཇུག་མ་སོང་ཟེར་གོ་ར་བ། ད་ཞེས་ཟེར་རོ་ལབ་དུས། ཁོ་རང་ཚོ་དེ་འདྲ་ལབ་ཀྱི་འདུག་སྟེ། ཡིན་ན་ཡང་ཕྱོགས་གླང་ཆོས་གྲགས་ཀྱི་དགོངས་པ་དང་ཏག་ཏག་ཅིག་འཇུག་མ་སོང་ཟེར། དེ་འདྲ་ཡིན་པ་ལ་བརྟེན་ནས་ད་དགག་པ་བྱ་དགོས་ཀྱི་ཡོད་ཟེར་གསུང་གི་ཡོད་པ་འདྲ། ཡང་བྱེ་བྲག་ཏུ་སྨྲ་བ་ན་རེ། ད་བྱེ་བྲག་སྨྲ་བ་ལ་ཡ། ཨ་ནི། ནང་ཚན་ལ་ཡ། ད་མང་པོ་ཡོད་པའི་ནང་ནས་ད་ལྟ་ཉན་ཐོས་མང་པོས་བཀུར་བ་དེ་རེད། ཉན་ཐོས་མང་པོས་བཀུར་བ་ཟེར་བྱེད་ཡོད་རེད། ཡང་རང་སྡེ་ན། དེ་རང་སྡེ་ནང་པ་སངས་རྒྱས་པ། ནང་པ་སངས་རྒྱས་པའི་ནང་དུ་གྲུབ་མཐའ་བཞི་ཡོད་པའི་ནང་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ལ་ཡང་ཨ་ནི་དེ་ནང་ཚན་གྱི་དབྱེ་བ་ཡོད་པའི་ནང་ནས་ཨ་ནི་ད་ཉན་ཐོས་མང་པོས་བཀུར་བ་དེ་རེད། ཉན་ཐོས་མང་པོས་བཀུར་བ་གིས་ དེ་འདྲ་ལབ་ཀྱི་འདུག་ས། བྱེ་བྲག་ཏུ་སྨྲ་བ་ན་རེ་ས། དོན་བུམ་པ་དང་། བུམ་པ་ཞེས་པའི་སྒྲ་དང་། བུམ་འཛིན་ཤེས་པ་ལས་རྫས་གཞན་དུ། བུམ་འཛིན་ཤེས་པ་ལས་རྫས་གཞན་པའི་བུམ་པར་སྣང་བའི་མིང་གི་རྣམ་པ་ཅན་དང་། ལྟོ་ལྡིར་བར་སྣང་བའི་མཚན་མའི་རྣམ་པ་ཅན་གྱི་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ཁོ་ན། བུམ་པ་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ནོ་ཞེས་ཟེར་རོ། འོ་འདི་འདྲ་ལབ་ཀྱི་འདུག་ཟེར། ད་ཉན་ཐོས་མང་པོ་བཀུར་བ་དེ་ཚོ་གིས། ད་ཉན་ཐོས་མང་པོ་བཀུར་བ་གིས་བཤད་ན། མིང་བཏགས་ས་དེ། རེད་བ། དངོས་ཀྱི་བརྗོད་བྱ་དེ། མིང་བཏགས་ས་དངོས་སུ་མིང་བཏགས་ས་དེ་སུ་རེད་ལབ་དུས། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ཟེར་མཁན་དེ་རེད་ས། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ཟེར་ཡ་དེ་མིང་དངོས་སུ་བཏགས་ས་དེ་རེད་ཟེར། ད་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ལབ་དུས་སྐབས་སུ་དེ་མ་ཤེས་ཀྱི་འདུག་དོན་བུམ་པ་དང་ཟེར། དོན་བུམ་པ་ལབ་དུས་སྐབས་དོན་རང་མཚན་བུམ་པ་རེད། དོན་རང་མཚན་བུམ་པ་དང་། བུམ་པ་ཞེས་པའི་སྒྲ་རང་མཚན་པ། བུམ་པ་ཞེས་པའི་གི་སྒྲ་ཟེར་དུས་སྐབས་སུ་བུམ་པ་ཞེས་པའི་གི་སྒྲ་རང་མཚན་པ། བུམ་འཛིན་ཤེས་པ་ལབ་དུས་སྐབས་སུ་བུམ་འཛིན་རྟོག་པ། དེ་ལས་རྫས་གཞན་པ་ལབ་དུས་སྐབས་སུ་འདི་གསུམ་ལས་རྫས་གཞན་པ་རེད་བ། དོན་རང་མཚན་ལས་ཡང་རྫས་གཞན་པ་ཡིན་པ། བུམ་པ་ཞེས་བརྗོད་པའི་གི་སྒྲ་ལས་ཡང་དོན་རྫས་གཞན་ཡིན་པ། ད་ག་ནང་བཞིན་བུམ་འཛིན་རྟོག་པ་ལས་ཡང་རྫས་གཞན་ཡིན་པ། འོ་དེ་ལྟ་བུའི་གི་རྫས་གཞན་པའི་བུམ་པར་སྣང་བའི་མིང་གི་རྣམ་པ་ཅན་ཟེར་ལབ་སྐབས་སུ་བུམ་པར་སྣང་བ་དེ་མིང་གི་རྣམ་པ་རེད། བུམ་པར་སྣང་བའི་མིང་གི་རྣམ་པ་ཅན་ཟེར་བ། རྟོག་པ་ལ་ཡང་བུམ་པར་སྣང་བ་དེ་མིང་གི་རྣམ་པ་ཅན། འདི། དོན་རང་མཚན་བུམ་པ་ལ་ཡང་རྫས་གཞན། བུམ་པ་ཞེས་བརྗོད་པའི་གི་སྒྲ་ལ་ཡང་རྫས་གཞན། བུམ་འཛིན་རྟོག་པ་ལ་ཡང་རྫས་གཞན་འདི་འདྲ་ཅིག་རེད། འོ་དེ་ལྟ་བུ་རྫས་གཞན་པའི་གི་བུམ་པར་སྣང་བའི་ལབ་དུས་སྐབས་སུ་བུམ་པ་ཉིད་དུ་སྣང་བའི་ཨ་ནི་མིང་གི་རྣམ་པ་ཅན། ད་ག་ནང་བཞིན་ལྟོ་ལྡིར་བར་སྣང་བ་ལབ་དུས་སྐབས་སུ་ཨ་ནི་ཕར་ལ་ཡང་བུམ་པ་དེ་ལྟོ་ལྡིར་བ་ཆུ་ཆུར་ཞབས་ཞུམ་དོན་བྱེད་ནུས་པར་དེ་ལྟ་བུར་སྣང་བ་དེ་ལ་མཚན་མའི་རྣམ་པ་ཅན་ཟེར་ནས་འོ་འདུག་སེ་ལབ་ཀྱི་ཡོད་རེད་ས། ད་མིང་གི་རྣམ་པ་ཅན་དང་མཚན་མའི་གི་རྣམ་པ་ཅན་ཟེར་དེ། ག་རེ་ཟ། དོན་སྤྱི་དང་སྒྲ་སྤྱི་ལ་བཞག་དགོས་རེད་ཟེར་ནས་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསུངས་གནང་འདུག་མིང་གི་རྣམ་པ་ཅན་དེ་སྒྲ་སྤྱི་རེད། མཚན་མར་སྣང་བའི། ཨ་ནི་ལྟོ་ལྡིར་བར་སྣང་བའི་མཚན་མའི་རྣམ་པ་ཅན་དེ་དོན་སྤྱི་རེད། འོ་དེ་འདྲ་བྱས་ནས་གསུངས་གནང་འདུག་དེ་ཁོ་རང་ཚོ་གིས་འདོད་ཀྱི་ཡོད་རེད་ཟེར་ད། ཉན་ཐོས་མང་པོ་བཀུར་བ་ཁོ་རང་ཚོ་གིས་མིང་གི་རྣམ་པ་ཅན་ཟེར་དེ་སྒྲ་སྤྱི་བྱས། ཨ་ནི་མཚན་མའི་རྣམ་པ་ཅན་སྣང་བ་དེ་དོན་སྤྱི་ཟེར་ནས་དེ་འདྲ་ཅིག་འདོད་ཀྱི་ཡོད་རེད་ཟེར་ཁོ་རང་ཚོ་གིས། ཡིན་ན་ཡོང་སྟངས་དེ་ག་འདྲ་ཅིག་ཡོང་དགོས་རེད་ལབ་དུས། མིང་གི་རྣམ་པ་ཅན་ཟེར་དེ་བུམ་པར་སྣང་བ་དེ་རེད། བུམ་པར་སྣང་བ་དེ་མིང་གི་རྣམ་པ་ཅན་རེད། དེ་ནས་བུམ་པའི་གི་མཚན་ཉིད་ལྟོ་ལྡིར་ཆུ་ཆུ་ཞབས་ཞུམ་དོན་བྱེད་ནུས་པར་སྣང་བ་ལ། ཨ་ནི་ག་རེ་མཚན་མའི་རྣམ་པ་ཅན་ཟེར་ནས། འོ་འདུག་སེ་བྱས་ནས་སླེབས་ཡོད་རེད། མཚན་མའི་རྣམ་པ་ཅན། འོ་འདི་གཉིས་བསྡོམས་ཡོང་དུས་བུམ་པའི་མིང་ཅན་ཟེར་ནས་ད། རྣམ་པ་ཅན་གྱི་བུམ་པའི་མིང་ཅན་ཟེར་བ། འོ་འདིར་གསུངས་འདུག་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ཟེར་དུས་སྐབས་སུ་ད། ཨ་ནི། ལྡན་མིན་འདུ་བྱེད་ཟེར་དུས་སྐབས་སུ་ད་གོང་དུ་བཤད་པ་ནང་བཞིན་དོན་རང་མཚན་ཡང་མ་ཡིན་མཁན། ད་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་དགོས་རེད། ལྡན་མིན་འདུ་བྱེད་ལབ་དུས་ཁ་སང་ཁ་ཉིན་ཐེངས་གཅིག་ཞུས་པ་ཡིན། ལྡན་མིན་འདུ་བྱེད་ལབ་དུས་སྐབས་སུ་ག་རེ་དང་མ་ལྡན་པ་རེད་ལབ་དུས། དོན་རང་མཚན་དང་ཡང་མི་ལྡན་པ། སྒྲ་རང་མཚན་དང་ཡང་མི་ལྡན་པ། ཤེས་པ་དང་ཡང་མི་ལྡན་པ། ད་མདོར་ན་སྒྲ་ཡང་ག་རེ་ཟེར་དོན་རང་མཚན་ཡང་མ་རེད། ཨ་ནི་སྒྲ་རང་མཚན་ཡང་མ་རེད། ཤེས་པ་རང་མཚན་ཡང་མ་རེད། ཡིན་ན་ཡང་ཁོ་འདུས་བྱས་ཅིག་རེད། དངོས་པོ་ཅིག་རེད་ཟེར་ནས། ཡང་ན་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཡོད་རེད་བ། འདི་ཆ་ཚང་མ་ཡིན་པའི་གི་འདུས་བྱས་ཀྱི་ཕུང་པོ་དང་ཕུང་པོ་ལྔ་ནང་ནས་བཞི་མ་ཡིན་པའི་གི་ཡང་ཕུང་པོ། ཨ་ནི་བཞི་པ་སོ་སོ་བྱས་པ། འོ་དེ་འདྲ་ཅིག་རེད་ཟེར། ད་གཟུགས་ཡང་མ་རེད། ཚོར་བ་ཡང་མ་རེད། འདུ་ཤེས་ཡང་མ་རེད། རྣམ་པར་ཤེས་པ་ཡང་མ་རེད། ཡིན་ན་ཡང་དེ་ཚོ་ཆ་ཚང་དང་མི་ལྡན་པའི་གི་ལྡན་མིན་འདུ་བྱེད་ཟེར་ཅིག་ཡོད། འོ་དེ་ཚོ་ཡང་བུམ་པའི་གི་མིང་ཅན་ཟེར་དེ་རེད། མི་རྟག་པ་ཟེར་དང་སྲོག་ཟེར་དང་ཐོབ་པ་ཟེར་མཁན་དེ་ཚོ་ཆ་ཚང་ལྡན་མིན་འདུ་བྱེད་ལ་བཤད་ཡོང་འདུག་བ། བྱེ་བྲག་སྨྲ་བ་གིས། འོ། དེ་ལྟ་བུའི་གི་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ། ལྡན་མིན་འདུ་བྱེད་དེ་ཁོ་ན་ཟེར་ཚིག་ཚུགས་ཐུབ་དགོས་འདུག་ལྡན་མིན་འདུ་བྱེད་དེ་ཁོ་ན། བུམ་པ་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། བུམ་པ་ཞེས་བརྗོད་པའི་གི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། ད་བུམ་པ་ཞེས་བརྗོད་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ལབ་དུས་སྐབས་སུ་མིང་བཏགས་ས། མིང་དངོས་སུ་བཏགས་ས། བུམ་པ་ཞེས་པའི་གི་མིང་དངོས་སུ་བཏགས་ས་དེ། ཨ་ནི་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ཟེར་མཁན་དེ་རེད་ཟེར་ནས་ད། ཉན་ཐོས་མང་པོ་བཀུར་བ་གིས་འདི་འདྲ་ཞིག་བཤད་ཀྱི་ཡོད་རེད་ས། ཞེས་ཟེར་རོ། ད་ཁོ་གཉིས་གཅིག་པ་རེད། ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན། བུམ་པར་སྣང་བའི་མིང་གི་རྣམ་པ་ཅན་དེ་སྒྲ་སྤྱི་བྱས། ཚད་མའི་རྣམ་པ་ཅན་དེ་དོན་སྤྱི་ཡིན་དུས་ཙམ་པ་ལ་ད་ག་བོད་པ་དང་ཉན་ཐོས་མང་པོས་བཀུར་བ་གཉིས་མཉམ་དུ་བྱས་ནས་དགག་བཞག་གི་རེད། ཁོ་གཉིས་གཅིག་པ་ཐུག་སོང་རེད་བ། ཡིན་ནའི་ཁོ་རང་ཚོ་ལ་དེ་སྐབས་སུ་དེ་འདྲ་གཅིག་པ་རེད་ལབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཕར་དཔྱད་པ་ཞིག་བཏང་ཡོད་ན་ཁོ་གཉིས་གཅིག་པ་ཆགས་སོང་བ་ཡིན་དུས་ག་ལ་དེ་ནི་དགག་པ་མཉམ་དུ་བརྒྱབ་བཞག་རེད། མི་འཐད་དེ། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ཆོས་ཅན་ཡིན། ད་བུམ་པའི་མིང་ཅན་ལྡན་མིན་དོན་སྤྱི་དེ་ཟེར་གྱི་ཡོད་རེད་ད། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་དེ་ག་ཟེར་བ། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ཆོས་ཅན་ཡིན། ཁྱོད་ལ་བུམ་པ་ཞེས་པ་བརྡ་སྦྱར་བ་དོན་མེད་པར་ཐལ། ཁྱོད་ལ་ཟེར་དུས་ལྡན་མིན་འདུ་བྱེད་ཁྱོད་ལ། དེ་ལྟར་དུ་བུམ་པ་ཞེས་པའི་གི་བརྡ་སྦྱར་བས། བུམ་པ་གོ་བར་མི་འགྱུར་བའི་ཕྱིར། ད་དེ་རིགས་པ་དེ་ཁ་སང་ཡང་གོང་དུ་ཕྱིན་ཚར་བ་རེད། དེ་ལྟར་དུ་གོ་བར་མི་འགྱུར་བའི་ཕྱིར་ཏེ། དཔེར་ན་བུམ་པ་ལ་བརྡ་སྦྱར་བས་བ་ལང་གོ་བར་མི་འགྱུར་བ་བཞིན། རེད་བ། དེ་རིགས་པ་དེ་ཁ་སང་ཡང་ཕྱིན་སོང་ཨ། ད་དོན་དག་རྡོག་རྡོག་ག་རེ་ལབ་ཀྱི་འདུག་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་བུམ་པ་ཞེས་པའི་གི་མིང་དེ་དངོས་སུ་བཏགས་པ་ཡིན་ན། དོན་མེད་པར་ཐལ་ཟེར་ན། དོན་དག་རྩ་བ་ནས་མི་འདུག་ཟེར་བ། ད་ག་སེ་ལབ་བཞག་པ་འདྲ་བོ། ཡང་ན་ལྡོག་ཕྱོགས་རང་རེད་འདུག་ཟེར་དེ་རེད་དོ། དོན་མེད་པར་ཐལ་ཟེར། དེ་གི་བཏགས་པའི་གི་དགོས་པ་དང་ནུས་པ་གང་ཡང་མེད་པ་ཆགས་འགྲོ་གི་འདུག་ཟེར། ག་རེ་ཟེར་ན། ལྡན་མིན་འདུ་བྱེད་ཁྱོད་ལ་བུམ་པ་ཞེས་པའི་གི་མིང་དེ་ལྟར་དུ་སྦྱར་བས། དེ་ལྟར་དུ་བརྡ་སྦྱར་བས། བུམ་པ་ཞེས་པའི་མིང་དེ་ལྟར་དུ་བརྡ་སྦྱར་བས། བུམ་པ་གོ་བར་མི་འགྱུར་བའི་ཕྱིར། བུམ་པ་གོ་ཐུབ་ཀྱི་མི་འདུག་ཨ། བུམ་པ་གོ་མི་ཐུབ་སྟེ། ཨ་ནི་དཔེར་ན། བུམ་པ་ལ་བརྡ་སྦྱར་བའི་ཚེ་ན་བ་ལང་གོ་བ་མི་ཐུབ་པ་བཞིན་རེད། ག་རེ་བྱས་ནས་ལ་དེ་སྐབས་སུ་ཁོ་རང་ཚོ་ལ་ཡང་། འབྲེལ་མེད་རྫས་གཞན་གྱི་འདོད་ཀྱི་ཡོད་རེད། འབྲེལ་མེད་རྫས་གཞན་འདོད་པ་ཡིན་ཙང་། ཨ་ནི། ལྡན་མིན་འདུ་བྱེད་ལ་བརྡ་བཏགས་ན། ཨ་ནི་བུམ་པ་གོ་ཐུབ་ཀྱི་མ་རེད། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་བརྡ་བཏགས་ན་བུམ་པ་གོ་ཐུབ་ཀྱི་མ་རེད། དཔེར་ན། བ་ལང་དང་བུམ་པ་གཉིས་པོ་དེ་འབྲེལ་མེད་རྫས་གཞན་ཡིན་ཙང་། བུམ་པ་ལ་བརྡ་བཏགས་དུས་བ་ལང་གོ་ཐུབ་ཀྱི་མི་འདུག་ཨ། གཅིག་པ་གཅིག་རྐྱང་། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དང་བུམ་པ་གཉིས་པོ་དེ་འབྲེལ་བ་མེད་པ་རྫས་གཞན་ཡིན་པ་ཁོ་རང་ཚོ་གི་འདོད་པ་ཡིན་ཙང་། ཨ་ནི་ལྡན་མིན་འདུ་བྱེད་ལ་ཡ་བུམ་པ་ཞེས་པ་མིང་བཏགས་ན་ཡང་དོན་རང་མཚན་བུམ་པ་གོ་ཐུབ་ཀྱི་མ་རེད། ག་རེ་ཟེར། འབྲེལ་མེད་རྫས་གཞན་ཡིན་པའི་ཕྱིར་ཟེར་རེད། ཁོ་གཉིས་འབྲེལ་མེད་རྫས་གཞན་ཡིན་པའི་ཕྱིར། དཔེར་ན་བུམ་པ་ལ་བརྡ་སྦྱར་བས་བ་ལང་གོ་བར་མི་འགྱུར་བ་བཞིན་ཟེར་ན་འོ་འདུག་སེ་འགྲོ་དགོས་འདུག་ཨ། འོ་འདུག་སེ་བྱས་ནས། དཔེར་ན། འོ་ད་བརྡ་སྦྱར་བ་བཞིན་ནོ། གལ་ཏེ་སྐྱོན་མེད་དེ། ད་འདི་ལ་ལན་སྤྲད་ཀྱི་འདུག་ཡང་ཁོ་རང་ཚོ་སྐྱོན་སྤོང་བྱེད་ཀྱི་འདུག་ད་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དང་བུམ་པ་རང་མཚན་གཉིས་པོ་འབྲེལ་མེད་རྫས་གཞན་རེད་དེ། ཡིན་ན་ཡང་། ལྡན་མིན་འདུ་བྱེད་ལ་བརྡ་སྦྱར་ནས་བུམ་པ་གོ་མ་ཐུབ་པའི་གི་སྐྱོན་གང་ཡང་མེད། སྐྱོན་མེད་དེ། ག་འདྲ་རེད་ལབ་ན། དེ་དང་ཟེར་དུས་ཙམ་པ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་དང་། བུམ་པ་གཉིས་པོ་ལྐོག་གྱུར་བའི་རྣམ་པ་འདྲ་བས་ཟེར་བ། འོ་ད་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་དང་། ཕྱི་དོན་གྱི་བུམ་པ་རང་མཚན་གཉིས་པོ་ལྐོག་གྱུར་ཆུ་སྐྱོར་ཞབས་ཞུམ་དོན་བྱེད་ནུས་པ་འདྲ་བས། དེ་གཉིས་གཅིག་ཏུ་འཁྲུལ་ནས་བུམ་པ་ལ་འཇུག་འོ་དེ་གཉིས་ཁོ་གཉིས་འདྲ་བོ་ཞེ་པོ་ཡོད་པ་ཡིན་ཙང་། དེ་གཉིས་གཅིག་ཏུ་འཁྲུལ་ནས། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ལ་བུམ་པ་དུ་འཁྲུལ་ནས་འཇུག་ཡོང་གི་རེད། བུམ་པ་གོ་ཐུབ་ཀྱི་རེད། དེ་འདྲ་དེ་ཙམ་པ་ལ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་བརྡ་བཏགས་ན་བུམ་པ་རང་མཚན་གོ་མ་ཐུབ་པའི་གི་སྐྱོན་གང་ཡང་མེད། འོ་འདུག་སེ་བྱས་ནས་སྐྱོན་སྤོང་བྱས་པ་རེད། ད་འདི་ཡང་འགྲིག་གི་མི་འདུག་ཟེར། ད་ཁོང་ཚོ་གི་འདྲ་བའི་རྒྱུ་མཚན་གྱིས་ལབ་སོང་ང་། འདྲ་བས་ཟེར། ད་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་ལབ་ན་དཔེ་བསགས་ས་རེད། ད་འདི་རྩ་ནས་ཡོང་ཐབས་ཡོད་མ་རེད། ཅི་ད་ང་རང་ཚོ་གི་ལུགས་ལ་ཡང་རྟོག་པ་ཡེ་ནས་བཟུང་སྟེ་འཁྲུལ་པ་རེད། ཡིན་ནའི་ཁོང་ཚོ་ནང་བཞིན་ང་ཚོ་གི་འདྲ་བའི་འཁྲུལ་ལབ་ཀྱི་མ་རེད། རྟོག་པ་ངོ་བོ་ཉིད་ཀྱི་འཁྲུལ་ལབ་ཀྱི་རེད། རྟོག་པ་ངོ་བོ་ཉིད་ཀྱི་འཁྲུལ་བ་དང་འདྲ་བའི་འཁྲུལ་པ་གཉིས་འདྲ་གི་ཁོ་རང་མ་རེད། འདྲ་བའི་འཁྲུལ་པ་ཡིན་ན་ནི་སྐབས་རེ་ཁོ་ལ་བརྟེན་ནས་ཁོ་འཁྲུལ་སྲིད་ཀྱི་རེད། ཁོ་ལ་བརྟེན་ནས་ཁོ་ཡང་འཁྲུལ་སྲིད་ཀྱི་རེད་བ། འདྲ་བའི་འཁྲུལ་པ་ཡིན་ན་ནི། རེད་བ་ཡ། དཔེར་ན་ང་ཚོ་སྤུ་གུ་མཚེ་མ་ཡོང་གི་ཡོད་བ། མཚེ་མ། ད་ང་ཚོ་འབྲུག་པ་སྐད་དུ་ཡིན་ན་ཉི་མ་དང་ཟླ་བ་ཟེར་གྱི་འདུག་འདི་ལ། མཚེ་མ་འདི་ལ། མཚེ་མ་ཡོང་མཁན་དེ་ཚོ་སྐབས་རེ་ཉི་མ་མཐོང་དུས་སྐབས་སུ་ཟླ་བ་རེད་འདུག་ཟེར་ནས་འཁྲུལ་འགྲོ་གི་རེད། འདྲ་བ་ཞེ་པོ་ཡོད་ཙང་རེད་བ། ཉི་མ་དེ་མཐོང་དུས་ཟླ་བ་རེད་འདུག་དྲན་ཡོང་གི་རེད། སྐབས་རེ་ཟླ་བ་དེ་ལ་ཉི་མ་དུ་འཁྲུལ་སོང་གི་རེད་བ། ཕར་འཁྲུལ་སྲིད་ཀྱི་རེད། ཚུར་ཡང་འཁྲུལ་སྲིད་ཀྱི་རེད་བ་ཁོ། འདྲ་བ་གི་འཁྲུལ་ན། ཁོ་འདྲ་བ་ཡིན་པའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་ན་ནི། ཨ་ནི་སྐབས་རེ་ཉི་མ་མཐོང་དུས་ཟླ་བ་ལ་འཁྲུལ། ཟླ་བ་མཐོང་དུས་ཉི་མ་ལ་འཁྲུལ། རེད་བ་སྤུ་གུ་དེ། ཨ་ནི། སྐབས་རེ། ཁོ་རང་གཉིས་ཀ་འཁྲུལ་མ་དགོས་པ་ཁ་ཁ་བྱས་ནས་ཡང་སྡོད་སྲིད་ཀྱི་རེད་བ། ཉི་མ་ཁོ་རང་དེ་ཉི་མ་རང་རེད་ཤག་དེ་ཟླ་བ་རང་རེད་ཤག་ཟེར་ནས་ཨ་ནི་མ་འཁྲུལ་བའི་སྐབས་ཡང་དེ་འདྲ་ཡོང་སྲིད་ཀྱི་རེད། འདྲ་བ་ཡིན་པའི་རྒྱུ་མཚན་ཙམ་གྱིས་ཡིན་ན་ནི། རེད་བ། འོ་དེ་ཅ་ལག་དངོས་པོ་འདྲ་བ་མང་པོ་ཡོད་རེད་བ། དེ་སྐབས་རེ་སྐབས་རེ་འཁྲུལ་འགྲོ་གི་རེད། ཡིན་ན་སྐབས་རེ་མ་འཁྲུལ་བའི་སྐབས་ཡང་ཡོང་གི་ཡོད་རེད་བ། དེ་ཁ་ཁ་ཕྱེ་ཐུབ་མཁན་ཡང་ཡོང་གི་ཡོད་རེད་བ། བྱས་ཙང་འདྲ་བའི་གི་འཁྲུལ་ན་ཡོང་ཐབས་ཁོ་རང་ཡོད་མ་རེད་ཟེར་རེད་ད། ད་འདི་གསུང་གི་ཡོད་རེད། ད་ལྟ་རྡོག་རྡོག་དེ། གལ་སྲིད་འདྲ་བའི་འཁྲུལ་ན། དཔེར་ན། སྤུ་གུ་ཉི་མ་དང་ཟླ་བ་ལྟ་བུ་བྱས་ན། ཉི་མ་མཐོང་དུས་ཟླ་བ་ལ་འཁྲུལ། ཟླ་བ་མཐོང་དུས་ཉི་མ་ལ་འཁྲུལ་བ་དེ་འདྲ་ཡོང་པ་ནང་བཞིན་དུ། བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དང་བུམ་པ་རང་མཚན་གཉིས་པོ། ཨ་ནི་འདྲ་བ་ཡིན་པའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་ན་ནི། སྐབས་རེ་བུམ་པའི་མིང་ཚིག་ལྡན་མིན་འདུ་བྱེད་ལ་བུམ་པར་འཁྲུལ། སྐབས་རེ་བུམ་པ་ལ་བུམ་པའི་མིང་ཚིག་ལྡན་མིན་འདུ་བྱེད་དུ་འཁྲུལ་བ་འདི་འདྲ་ཡོང་གི་རེད། དེ་འདྲ་ཙམ་ལ་ཁྱོད་ཀྱིས་འདི་འགྲིག་མ་སོང་ཟེར་ད་རིགས་པ་ད་ག་རང་རེད་ད། ད་དེ་ནས་མ། གཟིགས་ཨ། འོ་ན་བུམ་པ་ཞེས་པའི་བརྡ་ལ་བརྟེན་ནས། བུམ་པ་ལ་འཇུག་པར་བྱེད་པའི་གང་ཟག་དེ་ཆོས་ཅན། ཁྱོད། ཡུལ་དུས་ཀུན་ཏུ་བུམ་པའི་མིང་ཅན་དེ་བུམ་པར་འཁྲུལ་པ་མ་ཡིན་པར་ཟེར། འོ་འདི་བར་དུ་རེད། ད་རེད་དོ། གལ་སྲིད་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དང་བུམ་པ་གཉིས་པོ་འདྲ་བའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་ན། དེ་ནི་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་ཆོས་ཅན་བུམ་པ་རང་མཚན་དུ་འཁྲུལ་པ་མ་ཡིན་པར། རྟག་པར་དེ་འདྲ་འཁྲུལ་པ་མ་ཡིན་པར་རོ། ཡུལ་དུས་ཀུན་ཏུ་གསུངས་འདུག་ཡུལ་དང་དུས་རྣམ་པ་ཀུན་ཏུ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དེ་ལ་ཆོས་ཅན་གྱི་བུམ་པ་རང་མཚན་ཉིད་དུ་འཁྲུལ་པ་མ་ཡིན་པར། ཡུལ་དུས་འགའ་ཞིག་ཏུ། ཡུལ་ཁ་ཁ་དུས་སྐབས་རེ་སྐབས་རེ་འགའ་ཞིག་ཏུ་བུམ་པ་དེ་ཡང་བུམ་པའི་མིང་ཅན་དུ་འཁྲུལ་པ་ཡིན་པར་ཐལ། འོ་དེ་བུམ་པ་དེ་ཡང་བུམ་པའི་མིང་ཅན་དུ་འཁྲུལ་ཡ་དེ་འདྲ་ཡོང་གི་རེད། བུམ་པ་དེ་ཡང་བུམ་པ་རང་མཚན་པ་དེ་ཡང་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་དུ་འཁྲུལ་པ་ཡིན་པར་ཐལ་འགྲོ་གི་རེད། ག་རེ་ཟེར་ན་ཁོ་དེ་གཉིས་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་པ་ཡིན་པའི་ཕྱིར་ཟེར་བ། ཁོ་དེ་གཉིས་ཨ་ནི་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་པ་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ལ་སྐབས་རེ་བུམ་པ་མཐོང་དུས་སྐབས་སུ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་འཁྲུལ། སྐབས་རེ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་མཐོང་དུས་ཨ་ནི་བུམ་པ་ལ་འཁྲུལ་འགྲོ་བའི་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་ན་ནི་བུམ་པ་དོན་རང་མཚན་ལ་འཇུག་ཐུབ་པའི་སྐད་ཆ་ཡོད་མ་རེད། གལ་སྲིད་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་ཨ་ནི་བུམ་པ་གཅིག་ཏུ་འཁྲུལ་གྱི་ཡོད་ན་ནི་ཏག་ཏག་བུམ་པ་རང་མཚན་པ་ཐོབ་ཐུབ་ཀྱི་རེད་བ། གལ་སྲིད་བུམ་པ་ལ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ཐོབ་འཁྲུལ་སོང་ན་དེ་བུམ་པ་རག་གི་ཡོད་མ་རེད་ད། བུམ་པ་མཐོང་དུས་སྐབས་སུ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལ་འཁྲུལ་སོང་ན་དེ་ནི་ཕར་ལ་ལན་འགའ་འགྲོ་དུས་སྐབས་སུ་བུམ་པའི་མིང་ཅན་ལྡན་མིན་འདུ་བྱེད་ལན་འགའ་འགྲོ་འགྲོ་གི་རེད། ཁོ་གཅིག་ཏུ་འཁྲུལ་ནས་བྱས་ཙང་བུམ་པ་རག་ཡ་ཡོད་མ་རེད། དེ་ནི་བྱས་ཙང་དེ་བཞིན་འགྲིག་གི་མི་འདུག་ཟེར་ལ་རེད། གལ་སྲིད་དེ་འདྲའི་ཅིག་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་ནས་འཇུག་ལབ་ན་ནི་དེ་ནི་བུམ་པ་རང་མཚན་མ་ཐོབ་པའི་སྐབས་ཡོང་ས་རེད་ཟེར་ཁྱོད་རང་། ག་རེ་ཟེར་ན་བུམ་པ་མཐོང་དུས་བུམ་པའི་མིང་ཅན་ལ་འཁྲུལ་སོང་ན་དེ་ནི་དེ་ཕར་ལན་འགའ་འགྲོ་དུས་སྐབས་སུ་བུམ་པ་རག་ཡ་ཡོད་མ་རེད་ཁོ། རེད་བ། བྱས་ཙང་ཁོ་གཉིས་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་ནས་འཇུག་ལབ་ན་ནི་རྩ་ནས་ཡོང་ཐབས་མི་འདུག་སྐབས་རེ་ཕར་འཁྲུལ་གྱི་རེད། སྐབས་རེ་ཚུར་ཡང་འཁྲུལ་གྱི་རེད་ཟེར། ཨོ། དེ་ཚོ་ཡག་པོ་ཀློག་ན་ཧ་མ་གོ་གི་ཡོད་མ་རེད། བུམ་པ་ཞེས་པའི་བརྡ་ལ་བརྟེན་ནས་ཟེར། བུམ་པ་ཞེས་རོ། བུམ་པ་ཞེས་བརྗོད་པའི་གི་སྒྲ་རང་མཚན་པ་དེ་ལ་བརྟེན་ནས་ད་ཧ་གོ་ནས་རོ། བུམ་པ་ཞེས་བརྗོད་པའི་གི་སྒྲ་རང་མཚན་པ་དེ་ཨ་མཆོག་གིས་ཐོས། དེ་ལ་བརྟེན་ནས་བུམ་པ་ལ་འཇུག་པར་བྱེད་པའི་གང་ཟག་ལ་ནི་བུམ་པ་ལན་འགའ་འགྲོ་མཁན་གྱི་གང་ཟག་དེ་ཆོས་ཅན་ལ་རོ། བུམ་པ་ལ་འཇུག་པར་བྱེད་པའི་གང་ཟག་ལ་ནི་བུམ་པ་ལན་འགའ་འགྲོ་མཁན་གྱི་གང་ཟག་དེ་ཆོས་ཅན། ཁྱོད། དེ་ལྟ་བུའི་གང་ཟག་ཁྱོད། ཡུལ་དང་དུས་ཀུན་ཏུ། ཡུལ་ག་བ་ཡིན་ན་ཡང་། དུས་ག་དུས་ཡིན་ན་ཡང་། བུམ་པའི་མིང་ཅན་དེ་བུམ་པར་འཁྲུལ་པ་མ་ཡིན་པར། བུམ་པའི་མིང་ཅན་དེ་ལ་ཡང་བུམ་པར་འཁྲུལ་པ་མ་ཡིན་པ། སྐབས་རེ་ཡུལ་ཁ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 ་ལ། སྐབས་རེ་དུས་འགའ་ཞིག་ཏུ། ཨ་ནི་བུམ་པ་དེ་ཡང་བུམ་པའི་མིང་ཅན་དུ་འཁྲུལ་བའི་གི་སྐྱོན་འདུག་བུམ་པ་དེ་ཡང་བུམ་པའི་མིང་ཅན་དུ་འཁྲུལ་པ་ཡིན་པར་ཐལ། ཁོ་དེ་གཉིས་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་པ་ཡིན་པའི་ཕྱིར། འོ་ད་དོན་དག་རྡོག་རྡོག་དེ་ད་ག་རང་རེད། གོ་སོང་ཨ། དོན་དག་རྡོག་རྡོག་དེ་ག་རེ་ཟེར་གྱི་འདུག་གལ་སྲིད་ཁོ་གཉིས་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་པ་ཡིན་སོང་ན། སྐབས་རེ་བུམ་པའི་མིང་ཅན་ལ་བུམ་པར་འཁྲུལ་བ་དང་། སྐབས་རེ་བུམ་པ་ལ་བུམ་པའི་མིང་ཅན་དུ་འཁྲུལ་བ། དེ་འདྲ་ཡོང་གི་རེད། གང་ཡིན་ཁོ་གཉིས་འདྲ་བ་ཡིན་པའི་ཕྱིར། དེ་འདྲ་ཡོང་སྲིད་ན་འདོད་སོང་ན་འགྲིག་གི་ཡོད་མ་རེད། བུམ་པའི་མིང་ཅན་ལ་བུམ་པར་འཁྲུལ་བའི་སྐབས་སུ་ད་འགྲིག་གི་རེད། བུམ་པ་རང་མཚན་པ་རག་འགྲོ་གི་རེད་བ། བུམ་པ་ལ་བུམ་པའི་མིང་ཅན་དུ་འཁྲུལ་སོང་ན་ག་རེ་བྱེད་ཀྱི་ཡིན་པ། ཨ་ནི་བུམ་པ་རག་གི་མ་རེད་བ་དེ་ནི། བྱས་ཙང་དེ་འདྲ་ཙམ་ལ་གཅིག་ཏུ་འཁྲུལ་ནས་འཇུག་ཟེར་དེ་རྩ་བ་ནས་འགྲིག་གི་མི་འདུག་ཟེར་ཁྱོད་རང་ལ། འོ་འདི་གསུང་གི་ཡོད་རེད། བུམ་པ་དེ་ཡང་མིང་ཅན་དུ་འཁྲུལ། གཅིག་ཏུ་འཁྲུལ་པ་ཡིན་པའི་ཕྱིར། དེ་སྐད་དུ། དེ་ཡང་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། གལ་ཏེ་དོན་ལ་ཚུལ་འདྲ་ལས། འཁྲུལ་རྒྱུར་འགྱུར་ན། དུས་ཀུན་དང་ཡུལ་ལ་འཁྲུལ་མིན། ཞེས་གསུངས་པས་སོ། གལ་སྲིད། གལ་སྲིད་ལ། གལ་ཏེ། གལ་སྲིད། དོན་ལ་ཚུལ་འདྲ་ལ་ཟེར་ན་ཚང་མ་ཕ་གི་དོན། ཕྱི་དོན་བུམ་པ་རང་མཚན་དེ་དང་། ཚུལ་འདྲ་ལབ་ན་བཟོ་ལྟ་འདྲ་བའི་རྒྱུ་མཚན་ལས་ཟེར། ཚུལ་འདྲ་ལས། རྣམ་པ་འདྲ་བའི་རྒྱུ་མཚན་དེ་ལ་བརྟེན་ནས་འཁྲུལ་བ་ཟེར་ན། རྣམ་པ་འདྲ་བའི་རྒྱུ་མཚན་གྱིས་འཁྲུལ་བ་ཡིན་ནས་འཇུག་པར་འགྱུར་ན། འདྲ་བའི་རྒྱུ་མཚན་གྱིས་ཨ་ནི་འདྲ་བའི་རྒྱུ་མཚན་གྱིས་འཁྲུལ། འཁྲུལ་ནས་ཨ་ནི་ཕར་ལ་འཇུག་པར་འགྱུར་བ་ཡིན་ན། དུས་ཀུན་ཏུ་ཡུལ་ལ་འཁྲུལ་མིན། དུས་ཀུན་ཏུ་འཁྲུལ་བ་མ་ཡིན་པ་ཆགས་ཀྱི་རེད། དུས་ཀུན་ཏུ་ཁོ་ལ་འཁྲུལ་བ་མ་ཡིན་པ་རེད་བ། ཨ་ནི་སྐབས་རེ་ཚུར་འཁྲུལ་བ་སྐབས་རེ་ཕར་འཁྲུལ་བ་ཨ་ནི་དེ་འདྲ་ཆགས་ཀྱི་རེད་ཟེར། དོན་དག་རྡོག་རྡོག་ནས་དུས་ཀུན་ཏུ་འཁྲུལ་མིན་ཡུལ་ཀུན་ཏུ་འཁྲུལ་མིན་ཟེར་ནས་སྦྱར་ཡ་རེད་ཨོ་ཁོ། དུས་དང་རྣམ་པ་ཀུན་ཏུ་ག་དུས་ནས་བུམ་པའི་མིང་ཅན་ལ་བུམ་པར་འཁྲུལ་བ་མ་ཡིན་པ། ཡུལ་ག་དུས་ཡིན་ན་ཡང་ཡུལ་ག་བ་ལ་ཡིན་ན་ཡང་བུམ་པའི་མིང་ཅན་ལ་བུམ་པར་འཁྲུལ་བ་མ་ཡིན་པ། སྐབས་རེ་བུམ་པ་ལ་བུམ་པའི་མིང་ཅན་དུ་འཁྲུལ་བ་དེ་འདྲ་ཡོང་གི་རེད་བ་ས། ཞེས་གསུངས་པས་སོ། ཟེར་ཏེ་ཧ་མ་གོ་མི་འདུག་ཨ། འདི་ལ། འོ་དེ་ལྟར་འཁྲུལ་བ་འདི་ལ། ཡུལ་ཀུན་ཏུ་དེ་ཉིད་གཅིག་ཏུ་འཁྲུལ་པ་མ་ཡིན་ཏེ། ཡུལ་དང་རྣམ་པ་ཀུན་ཏུ། ད་ཡུལ་ལ་དེ་སྐབས་སུ་ས་ཆ། རེད་བ། ཡུལ་ཀུན་ཏུ་ད་ཡུལ་དང་དུས་ལ་སོགས་ད་ཡུལ་འདི་རེད་དོ། ཡུལ་ཀུན་ཏུ་ལ་དེ་སྐབས་སུ། ལྡེ་ར་ལྡུན་ལ་འགྲོ་ན་འགྲོ། རཱཇ་པུར་ལ་འགྲོ་ན་འགྲོ། མན་ཌུ་ཝ་ལ་འགྲོ་ན་འགྲོ། མ་སུ་རི་འགྲོ་ན་འགྲོ། ག་དུས་ཡིན་པ་ཡིན་ན་ཡང་བུམ་པའི་མིང་མཚན་འདི་ལ་བུམ་པར་འཁྲུལ་བ་མ་ཡིན་པར་ཐལ་ལབ་དགོས་རེད་དེ། དེ་ཉིད་གཅིག་ཏུ་འཁྲུལ་པ་མ་ཡིན་ཏེ། ཡང་ན་དེ་ཉིད་གཅིག་ཏུ་འཁྲུལ་བ་མ་ཡིན་ཏེ། ཡུལ་འགའ་ཞིག་ཏུ་དེ་ཉིད་སོ་སོར་ཤེས་པ་ཡང་སྲིད། འོ་ད། བུམ་པའི་མིང་མཚན་འདི་ལ་བུམ་པར་འཁྲུལ་ནས་འཇུག་དགོས་ཀྱི་ཡོད་ན་ད་ག་དུས་ཡིན་ནའི་བུམ་པ་ལེན་ག་འགྲོ་དུས་སྐབས་སུ་བུམ་པའི་མིང་མཚན་ལ་བུམ་པར་འཁྲུལ་ནས་ལེན་ག་འགྲོ་དགོས་རེད་དེ། ཡིན་ན་ཡང་སྐབས་རེ་བུམ་པའི་མིང་མཚན་དང་བུམ་པར་མ་འཁྲུལ་བ་སྐབས་ཡང་ཡོང་བསྡད་ཀྱི་འདུག་ཨ་ས། འོ། ཡུལ་དུས་ཀུན་དེ་ཉིད་གཅིག་ཏུ་འཁྲུལ་བ་མ་ཡིན་ཏེ། ཡུལ་འགའ་ཞིག་ཏུ་དེ་ཉིད་སོ་སོར་ཤེས་པ་སྲིད་པའི་ཕྱིར། འོ་དེ་ཉིད་སོ་སོར་ཤེས་པ་ལ་དེ་བུམ་པའི་མིང་མཚན་དང་། ཨ་ནི་བུམ་པ་རང་མཚན་པ་གཉིས་པོ་དེ་ཁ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 ་བྱས་ནས་ཤེས་པ་དེ་འདྲ་ཡང་སྲིད་ཀྱི་འདུག་ཨ། དེ་འདྲ་ཤེས་དུས་སྐབས་ལ་དེ་ནི་ཁོང་གཉིས་གཅིག་ཏུ་འཁྲུལ་མ་སོང་ཨ། དེ་འདྲ་ཙམ་མ་འགྲིག་གི་མི་འདུག་ས། ད་ག་ནང་བཞིན་དུས་ཀུན་ཏུ་ད་དུས་ལ་ཡང་རེད། དུས་དང་རྣམ་པ་ཀུན་ཏུ། དུས་དང་རྣམ་པ་ཀུན་ཏུ་དེ་ཉིད་གཅིག་ཏུ་འཁྲུལ་བ་མ་ཡིན་པའི་གི་སྒྲུབ་བྱེད་སྔ་མ་བཞིན་སྦྱར་བར་རིགས་སོ། འོ་སྐབས་རེ། སྐབས་རེ། ཨ་ནི་ཁོ་གཉིས་གཅིག་ཏུ་འཁྲུལ་བ་མ་ཡིན་པ། དེ་འདྲ་ཡང་ཡོང་གི་འདུག་ཟེར་རེད། སྐབས་རེ་ཡུལ་འགའ་ཞིག་ཏུ། ཨ་ནི། དེ་ཉིད་སོ་སོར་ཤེས་པ། དེ་ཉིད་ཡང་གསུང་གི་དུས་ད་ཡུལ་འགའ་ཞིག་ཏུ་སྦྱར་ཏོ། འདི་ལ་སྒྲུབ་བྱེད་སྔ་མ་བཞིན་སྦྱར་ལ་དོ། དུས་འགའ་ཞིག་ཏུ། དེ་ཉིད་སོ་སོར་ཤེས་པ་སྲིད་ཟེར་ནས་སྒྲུབ་བྱེད་སྔ་མ་བཞིན་སྦྱར་ལ་དོ། ཡ་གོང་དུ་ཨ་ནི། ཡུལ་འགའ་ཞིག་ཏུ་དེ་ཉིད་སོ་སོར་ཤེས་པ་སྲིད་པའི་ཕྱིར་ཟེར་སྒྲུབ་བྱེད་ལ་གཅིག་པ་ཅན་སྦྱར་རེ་རེད། དུས་དང་རྣམ་པ་ཀུན་ཏུ་དེ་ཉིད་གཅིག་ཏུ་འཁྲུལ་བ་མ་ཡིན་པར་ཐལ། མ་ཡིན་ཏེ་ཟེར་ཡ། དུས་དང་རྣམ་པ་ཀུན་ཏུ། ཨ་ནི་བུམ་པའི་མིང་མཚན་དང་། བུམ་པའི་རང་མཚན་གཉིས་པོ་གཅིག་ཏུ་འཁྲུལ་བ་མ་ཡིན་ཏེ། དུས་འགའ་ཞིག་ཏུ་དེ་ཉིད་སོ་སོར་ཤེས་པ་སྲིད་པའི་ཕྱིར་ཟེར་ནས་འོ་འདུག་སེ་ནས་སྦྱར་རེ་རེད། སྒྲུབ་བྱེད་སྔ་མ་བཞིན་སྦྱར་བར་རིགས་སོ་ཞེས་གསུངས་འདུག་ཨ། འོ་དེ་འདྲ་བསམ་པ་ལ་བུམ་པའི་མིང་མཚན་དང་བུམ་པ་གཉིས་པོ་འདི་འདྲ་བའི་རྒྱུ་མཚན་གྱིས་གཅིག་ཏུ་འཁྲུལ་ནས་འཇུག་པ་ཡིན་ཟེར་ལབ་སོང་པ་ཡིན་ན་རྩ་ནས་འགྲིག་མ་སོང་ཟེར། དེ་ལ་སྐྱོན་རྣམ་པ་གཉིས་སུ་གཏོང་གི་འདུག་ཨ། ཨ་ནི་ཕར་འཁྲུལ་ཡ་ཡོང་སྲིད་ཀྱི་རེད། ཚུར་འཁྲུལ་ཡ་ཡོང་སྲིད་ཀྱི་རེད། སྐབས་རེ་རྩ་བ་ནས་མ་འཁྲུལ་པ་ཁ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 ་ཤེས་ཐུབ་པའི་སྐབས་ཡང་ཡོང་སྲིད་ཀྱི་རེད། འོ་དེ་འདྲ་ཙམ་མ་ལ་ཁྱོད་རང་གིས་གཅིག་ཏུ་འཁྲུལ་ནས་བུམ་པ་ལ་འཇུག་འགྲོ་གི་རེད་ཟེར་དེ་རྩ་ནས་འགྲིག་མ་སོང་། འོ་ཡ་ད་དེ་ཙམ་གྱིས་འདི་རྫོགས་པ་རེད། དོན་སྤྱི་ཁོ་ན་བརྗོད་བྱ་ཡིན་པ་དགག་ཟེར་ཏེ། ད་དེ་འདྲ་ཡིན་པ་ལ་བརྟེན་ནས་དོན་དག་རྡོག་རྡོག་དེ་ག་རེ་ཧ་གོ་རེད་ཟེར་ན། དོན་སྤྱི་ཟེར་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ། ད་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ་ཟེར་དེ་བརྡ་བཏགས་ས་མ་ཡིན་པ་ཟེར་གོ་དགོས་རེད་ད། ད་ལྟ་ཁ་སུ་པ་བར་བ་ང་ཚོ་མིང་བཏགས་ས་མ་ཡིན་པ་ཟེར་ནས་གོ་དགོས་རེད། སྤྱིར་བཏང་དོན་སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་ང་རང་ཚོ་ལ་ཡང་ཡིན་པ། ད་ལྟ་མ་རེད་ལབ་ཡ་དེ་མིང་བཏགས་ས་མ་རེད་ཟེར་རེད། སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ན་བུམ་པ་ཞེས་པའི་གི་མིང་བཏགས་ས་དེ་སྒྲ་ཡི་དོན་སྤྱི་ཁོ་ན་མ་རེད་ཟེར་ལབ་རེད། ད་ཁོང་ཚོ་ལུགས་ཆ་ཚང་དགག་ཚར་རེད་བ། དོན་རང་མཚན་ཁོ་ན་ཡང་མིང་བཏགས་ས་རེད་མི་འདུག་ཨ་ནི་རིགས་སྤྱི་རྐྱང་པ་ཡང་མིང་བཏགས་ས་རེད་མི་འདུག་ཤེས་པ་རང་མཚན་ཡང་མིང་བཏགས་ས་རེད་མི་འདུག་དོན་སྤྱི་ཁོ་ན་རྐྱང་པ་ཡང་མིང་བཏགས་ས་རེད་མི་འདུག་ད་རང་ལུགས་ལ་ག་འདྲ་བཞག་གི་ཡིན་པ་ཟེར་དུས་ཙམ་པ་ད་དེ་ནས་མ་རིམ་པ་བཞིན་དུ་གླེང་ཡོང་གི་རེད་ད། ད་ཁོང་ཚོ་ལུགས་དགག་ཚར་དུས་ད་རང་ལུགས་ལ་ཡང་བུམ་པ་ཞེས་པའི་གི་མིང་བཏགས་ས་དེ་ག་འདྲ་ཅིག་བཞག་གི་ཡིན་པ་ཟེར་དུས་ཙམ་པ་ད་དེ་ནས་མ་རང་ལུགས་བཞག་གི་ཡིན་ས་ད། གཉིས་པ་རང་ལུགས་བཞག་པ་ལ་མཚན་ཉིད་དབྱེ་བ། དེའི་དོན་ངེས་པར་བྱ་བ་གསུམ་ལས་དང་པོ་ནི། བརྗོད་བྱ་དང་རྗོད་བྱེད་ཀྱི་མཚན་ཉིད་རིམ་པ་བཞིན་ཟེར་ད། བརྡ་ལས་གོ་བར་བྱ་བ་རྗོད་བྱེད་ཀྱི་མཚན་ཉིད། དོན་གོ་བར་བྱེད་པའི་བརྡ་རྗོད་བྱེད་ཀྱི་མཚན་ཉིད། བརྡ་ལས་གོ་བར་བྱ་བ། ད་ད་ལྟ་སྐབས་སུ་བབ་པའི་གི་བརྡ་ཟེར་དེ་རྗོད་བྱེད་ཀྱི་སྒྲ་དེ་གོ་དགོས་ཡོད་རེད། ཨ་ནི་ལུས་བརྡ་དང་ལག་པ་གི་བརྡ་དེ་ཚོ་གོ་ཡ་མ་རེད། སྤྱིར་བཏང་གི་བརྡ་ལ་འདྲ་མི་འདྲ་ཡོད་ཆོག་རེད་བ། ཡིན་ད་ལྟ་གི་བརྡ་དེ་ཡིན་གཅིག་མིན་གཅིག་རྗོད་བྱེད་ཀྱི་སྒྲ་དེ་གོ་དགོས་རེད། རྗོད་བྱེད་ཀྱི་སྒྲ་དེ། རྗོད་བྱེད་དེ་གོ་དགོས་ཡོད་རེད། ལག་པ་གི་བརྡ་དང་གཟུགས་པོ་གི་བརྡ་དེ་ཚོ་མ་རེད། འོ་བརྡ་ལས། རྗོད་བྱེད་ཀྱི་སྒྲ་དེ་ལས། གོ་བར་བྱ་བ། གོ་བར་བྱ་བ་དེ་ག་རེ་རེད། ཨ་ནི། ཁྱད་གཞི་ལྟ་བུ་དང་ཁྱད་ཆོས་ལྟ་བུ་དེ་གོ་དགོས་རེད་བ་ད། ཁྱད་གཞི་དང་ཁྱད་ཆོས་གོ་བར་བྱ་བ་དེ། བརྡ་ལ་བརྟེན་ནས་ཁྱད་གཞི་དང་ཁྱད་ཆོས་གོ་བར་བྱ་བ་དེ་བརྗོད་བྱ་གི་མཚན་ཉིད་རེད། དོན་གོ་བར་བྱེད་པའི་བརྡ། དོན་གོ་ལབ་ན་དོན་དང་འདི་རེད་བ། ཁྱད་གཞི་ཁྱད་ཆོས་ད་ག་རང་རེད། དོན་ལ་དེ། ཁྱད་གཞི་དང་ཁྱད་ཆོས་གོ་རུ་བཅུག་མཁན་ལ་ར་གོ་བར་བྱེད་པ་ལབ་ན་གོ་རུ་བཅུག་མཁན་དེ་ལ་སུ་རེད། བརྡ་རེད། གོ་རུ་བཅུག་མཁན་དེ་བརྡ་དེ་རྗོད་བྱེད་ཀྱི་སྒྲ་ཟེར་དེ་རེད། རྗོད་བྱེད་དང་བརྗོད་བྱ་ཟེར་དེ་རེད་ད། དོན་གོ་བར་བྱེད་པའི་བརྡ་དེ་རྗོད་བྱེད་རེད། བརྡ་ལས་གོ་བར་བྱ་བ་དེ་ནི། བརྗོད་བྱ་རེད། རེད་བ། ད་ཡིན་ན་ཡང་འདི་ལ་ཡ། ཕན་ཚུན་རྟོག་པ་ཐལ་ཟེར་ཏེ་སྐོར་ར་བྱ་བའི་གི་ཉེན་ཁ་ཡོད་རེད། ཡིན་ན་དོན་དག་ལ་བསམ་བློ་བཏང་པ་ཡིན་ན་སྐོར་ར་བྱ་དགོས་ཡ་ཟེར་ཡོད་མ་རེད་ཁོ། ད་ལྟ་ཚིག་ལ་བལྟས་པ་ཡིན་ན་ནི་སྐོར་ར་བྱ་བའི་གི་ཉེན་ཁ་འདུག་ཨ། ཡང་གོང་དུ་ད་ལྟ་ང་ཚོ་ཡུལ་སྐབས་སུ་ནི་ཡུལ་གྱི་མཚན་ཉིད་བློ་ཡིས་རིག་པར་བྱ་བ། བློ་ཡི་མཚན་ཉིད་ཡུལ་རིག་པ་ཟེར་བཞག་ན། ཨ་ནི་ཁོ་གཉིས་རྟོག་པ་ཕན་ཚུན་གཅིག་ཏུ་འཁྲུལ་ནས་རྩ་ནས་ཡོང་གི་མ་རེད་ཟེར་ནས་ཨ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ཞིབ་ཕྲ་གསུངས་འདུག་བ། དེ་ག་རེ་གསུང་དགོས་རེད། རྟོག་པ་ཕན་ཚུན་གཅིག་ཏུ་ཐལ་ལ་ཟེར་ན་ནི་སྐོར་ར་རྒྱབ་འགྲིག་གི་རེད་ཟེར། གཅིག་སྟོན་པ་གཅིག་བཤད་པ་ལ་གཅིག་ལ་ལྟོས་དགོས། གཅིག་བཤད་པ་གཅིག་རྩ་ནས་ཁུངས་ཆོད་མེད་རེད། དེ་རེད་ཙམ་མ་ད་ལྟ་ད་ག་རང་བཞག་དུས་ཙམ་པ་ལ་ཨ་ནི་རྟོག་པ་ཕན་ཚུན་ཐལ་བའི་གི་སྐྱོན་འདྲ་བོ་ཡོད་རེད། ཚིག་ལ་བལྟས་པ་ཡིན་ན་བརྡ་ལས་གོ་བར་བྱ་བ་ཨ་ནི་བརྗོད་བྱ། དོན་གོ་བར་བྱེད་པའི་བརྡ་རྗོད་བྱེད་ཟེར་ནས་ཁོ་གཉིས་ཕན་ཚུན་སྐོར་ར་རྒྱབ་ཀྱི་བཟོ་འདྲ་ཞིག་འདུག་ཨེ་འདུག་ཨ། ཡིན་ན་ཡང་ད་ལྟ་འདི་འདྲ་རེད། བརྡ་ལས་གོ་བར་བྱ་བ་ཟེར་བའི་གི་དོན་དག་འདི་ཁྱད་གཞི་ཁྱད་ཆོས། དོན་གོ་བར་བྱེད་པའི་བརྡ་ལ་འདི་སྐབས་སུ་རྗོད་བྱེད་ཀྱི་སྒྲ། འདི་འདྲ་ཡིན་དུས་ཙམ་པ་ལ་ཁོ་གཉིས་རྟོག་པ་ཕན་ཚུན་ཐལ་བའི་སྐྱོན་རྩ་ནས་ཡོད་མ་རེད། འོ་དེ་འདྲ་ཞིག་གོ་སོང་པ་ཡིན་ན། ཡ་ད་གཉིས་པ་ལ་གཉིས་ཏེ། བརྗོད་བྱ་རྗོད་བྱེད་ཀྱི་ཐུན་མོང་གི་དབྱེ་བ། རྗོད་བྱེད་ཀྱི་ཐུན་མོང་མ་ཡིན་པའི་དབྱེ་བ། རྣམ་པ་གཉིས། དང་པོ་ནི། ད་བརྗོད་བྱ་དང་རྗོད་བྱེད་གཉིས་མཉམ་དུ་བྱས་ནས་མ་དབྱེ་བ་འབྱེད་ཀྱི་ཡིན། དེ་ནས་རྗོད་བྱེད་ཐུན་མོང་མ་ཡིན་པའི་དབྱེ་བ་ལ་ནི་བརྗོད་བྱ་རྐྱང་པ། རྗོད་བྱེད་རྐྱང་པ་ཁོ་རང་གི་དབྱེ་བ་བཞག་གི་ཡིན་ས། ད་དང་པོ་དེ། བུམ་པ་ཞེས་པའི་སྒྲ་ཡིས་བུམ་པ་བརྗོད་པ་ལྟ་བུ་ལ་མཚོན་ན་ས། ད་བུམ་པ་ཞེས་བརྗོད་པའི་གི་སྒྲ་ཅིག་ཡོད་རེད་བ། ད་འདི་ལ་ཡང་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་རང་མཚན་རེད་ལབ་ཡ་ཡོད་མ་རེད། སྤྱི་མཚན་རེད་ལབ་ཡ་ཡོད་མ་རེད། ཆེ་དངོས་གནས་ཕར་དཔྱད་སོང་པ་ཡིན་ན་སྤྱི་མཚན་ལ་འགྲོ་བཞག་གི་རེད། ད་ལྟ་རང་མཚན་དང་སྤྱི་མཚན་སོ་སོར་མ་ཕྱེ་བའི་གི་བུམ་པ་ཞེས་བརྗོད་པའི་སྒྲ་ཅིག་ཡོད་རེད་བ། ད་ག་ནང་བཞིན་དོན་རང་མཚན་དང་བུམ་པ། བུམ་སྤྱི་གཉིས་པོ། དོན་རང་མཚན་དང་བུམ་པའི་དོན་སྤྱི་གཉིས་པོ། ཁ་ཁ་མ་ཕྱེ་བའི་གི་བུམ་པ་ཞེས་བརྗོད་པ་སྒྲ་ཅིག་ཡོད་རེད་བ། བྱས་ཙང་ད་ལྟ་དེ་སྣང་བཏགས་གཅིག་ཏུ་འཁྲུལ་བ་ཟེར་ན་ད་ག་རེ་ཟ། ཁ་ཁ་མ་ཕྱེ་བ་ཙམ་ཅིག་རེད། ད་བུམ་པ་ཞེས་བརྗོད་པའི་གི་སྒྲ་ཡིས་ཟེར། བུམ་པ་ཞེས་པའི་སྒྲ་ཡིས་ཟེར། བུམ་པ་ཞེས་བརྗོད་པའི་གི་སྒྲ་ཡིས་བུམ་པ་བརྗོད་པ་ལྟ་བུ་ལ་མཚོན་ན། བུམ་པ་བརྗོད་ཀྱི་ཡོད་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་གིས་བུམ་པ་བརྗོད་ཀྱི་ཡོད་རེད་ས། ད་འདི་ལ་མཚོན་ན། དཔེ་མཚན་གཞི་བཞག་པ་རེད་ད། དཔེ་མཚན་གཞི་བཞག་པ་རེད་བ། དེ་ལ་མཚོན་ན་ལ་འདི་སྐབས་སུ། བུམ་པ་ཞེས་བརྗོད་པའི་གི་སྒྲ། ཀ་བ་ཞེས་བརྗོད་པའི་གི་སྒྲ། འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་མཚན་གཞི་བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ་ལ་མཚན་གཞིར་བཞག་ནས། ཨ་ནི་བརྗོད་བྱ་རྗོད་བྱེད་ཀྱི་ཐུན་མོང་གི་དབྱེ་བ་བཞག་ན་འདི་འདྲ་ཅིག་རེད་ས། ད་ག་འདྲ་རེད་ལབ་ན། ཆོས་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས། འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས་ཟེར་ནས་འདུག་སེ་བྱས་ནས་དབྱེ་ཡ་ཡོད་རེད་ས། བུམ་པ་ཞེས་བརྗོད་པའི་གི་སྒྲ་ལྟ་བུ་ལ་བ། ཨ་ནི་འཆད་དུས་ཀྱི་ཟེར་ན་གནས་ལུགས་འཆད་པའི་སྐབས་སུ་ལ་རོ། གནས་ལུགས་མ་བཤད་པའི་སྐབས་སུ། དེ་དང་དེ་འདྲ་རེད་ད་ཟེར་ནས་མ་བཤད་པའི་སྐབས་ལ། ཨ་ནི་དབྱེ་བ་ཡིན་ན་ནི། ཨ་ནི་འཆད་དུས་ཀྱི་བརྗོད་བྱ་རྗོད་བྱེད། འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་ཟེར་ནས་རྣམ་པ་གཉིས་སུ་ཡོད་རེད་ས། ད་དེ་འདི་ལ་འགྲེལ་བཤད་རྒྱབ་དགོས་སོང་མ་དེ་རིམ་པ་བཞིན་དུ་གླེང་དགོས་རེད། ད་ཀུན་མཁྱེན་གྱིས་དཔེ་མི་སྲིད་ཀྱི་གསལ་པོ་བཟོས་ཤིག་འདི་ལ་འགྲེལ་བཤད་རྒྱབ་དགོས་ག་ལེ་བྱས་ན་ཀློག་བཞག་ནས་གོ་ཐུབ་པའི་འདྲ་བོ་ཅིག་ཡོད་རེད། ཆ་ཚང་བ་ཅིག་གསལ་པོ་གསལ་རྐྱང་ཅིག་མ་གསུངས་ཡོད་རེད། ད་དེ་གཉིས་ལས། འཆད་དུས་ཀྱི་བརྗོད་བྱ་རྗོད་བྱེད་ལ། འཆད་དུས་ཀྱི་བརྗོད་བྱ་ད་གཉིས་འདུག་བ། དང་པོ་འཆད་དུས་ཀྱི་བརྗོད་བྱ་རྗོད་བྱེད། འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད། དང་པོ་འཆད་དུས་ཀྱི་བརྗོད་བྱ་རྗོད་བྱེད་དེ་ལ། དངོས་ཀྱི་བརྗོད་བྱ་རྗོད་བྱེད་དང་གཞན་པའི་བརྗོད་བྱ་རྗོད་བྱེད་ཟེར་ན་རྣམ་པ་གཉིས་སུ་ཡོད་རེད། རེད་བ། དངོས་ཀྱི་བརྗོད་བྱ་རྗོད་བྱེད། གཞན་པའི་བརྗོད་བྱ་རྗོད་བྱེད། ད་དངོས་ཀྱི་བརྗོད་བྱ་རྗོད་བྱེད། གཞན་པའི་བརྗོད་བྱ་རྗོད་བྱེད་ག་རེ་ཡིན་པ་ཟེར་ཡང་གསལ་པོ་གསལ་རྐྱང་མ་གསུངས་ཡོད་རེད། ད་མ་ཀློག་བཞག་ན་འགྲིག་གི་ཡོད་རེད་དེ། དངོས་ཀྱི་བརྗོད་བྱ་ནི་ཟེར་ད། ད་དངོས་ཀྱི་བརྗོད་བྱ་རྗོད་བྱེད་གསུངས་སོང་ཨ། དངོས་ཀྱི་བརྗོད་བྱ་རྗོད་བྱེད་ནང་ནས་དང་པོ་དངོས་ཀྱི་བརྗོད་བྱ་ནི་བུམ་པའི་དོན་སྤྱི་ཡིན་ཟེར་ད། རེད་བ། དངོས་ཀྱི་བརྗོད་བྱ་ནི་བུམ་པའི་དོན་སྤྱི་ཡིན་ཟེར། འདི་ལ་ཏོག་ཙམ་གསལ་པོ་ཞུ་དགོས་རེད། ད་ལྟ་བུམ་པའི་དོན་སྤྱི་ཟེར་དུས་ཙམ་པ་རྩ་ནས་རྩ་བ་ནས་ངོ་མ་ཕུག་ཐུག་ན་སྣང་བཏགས་གཅིག་ཏུ་འཁྲུལ་པ་དེ་རེད། རེད་བ། བུམ་པའི་དོན་སྤྱི་དེ་ངོ་མ་བྱས་ན་སྣང་བཏགས་གཅིག་ཏུ་འཁྲུལ་པ་རེད། ཡིན་ན་ཡང་ད་ལྟ་དངོས་ཀྱི་བརྗོད་བྱ་རྗོད་བྱེད་ཞེས་བཤད་པའི་སྐབས་ལ་སྣང་བཏགས་གཅིག་ཏུ་འཁྲུལ་པ་ལ་བཞག་ཡ་ཡོད་མ་རེད། སྣང་བཏགས་གཅིག་ཏུ་འཁྲུལ་པ་བཞག་ན་འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་ཆགས་འགྲོ་ཡའི་ཉེན་ཁ་ཡོད་རེད། ཨ་ནི་ད་ལྟ་གི་དངོས་ཀྱི་བརྗོད་བྱ་རྗོད་བྱེད་ཡིན་དུས་སྐབས་ལ། ཨ་ནི་ད་ལྟ་གི་དངོས་ཀྱི་བརྗོད་བྱ་ཟེར་དེ་བུམ་འཛིན་རྟོག་པ་ལ་བུམ་པར་སྣང་བ་ཙམ་ཅིག་རེད། བུམ་པར་སྣང་བ་ཙམ་ཅིག་རེད། སྣང་བཏགས་གཅིག་ཏུ་འཁྲུལ་ཡ་ཡོད་མ་རེད། བུམ་འཛིན་རྟོག་པ་ལ་བུམ་པར་སྣང་བ་ཙམ་ལ་དངོས་ཀྱི་བརྗོད་བྱ་བུམ་པའི་དོན་སྤྱི་ཟེར་ནས་འདུག་སེ་བྱས་ནས་བཞག་དགོས་རེད། དངོས་ཀྱི་བརྗོད་བྱ་ཞེས་པའི་ག་རེ་ཟེར་ན་དངོས་ཀྱི་བརྗོད་བྱ་རྗོད་བྱེད་དང་འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས་པོ་དེ། ཁ་ཁ་ཕྱེ་དགོས་ཀྱི་རེད། འཆད་དུས་ཀྱི་བརྗོད་བྱ་རྗོད་བྱེད་དང་འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས་པོ་ཁ་ཁ་ཕྱེ་དགོས་དུས་ཙམ་པ་ལ། ཨ་ནི་ད་ལྟ་དངོས་ཀྱི་བརྗོད་བྱ་རྗོད་བྱེད་ཀྱི་ཨ་ནི་དངོས་ཀྱི་བརྗོད་བྱ་དེ་བུམ་པའི་དོན་སྤྱི་ཡིན་ཟེར་ཏེ་བུམ་འཛིན་རྟོག་པ་ལ་བུམ་པར་སྣང་བ་ཙམ་ལ་ཨ་ནི་བུམ་པའི་དོན་སྤྱི་དངོས་ཀྱི་བརྗོད་བྱ་ཟེར་ནས་འོ་འདུག་སེ་བྱས་ནས་གོ་བ་ཅིག་བླང་དགོས་ཀྱི་ཡོད་རེད། དངོས་ཀྱི་བརྗོད་བྱ་ནི་བུམ་པ་ཞེས་བརྗོད་པའི་གི་སྒྲ་སྤྱི་ཟེར། ད་དངོས་ཀྱི་བརྗོད་བྱ་ནི། ད་བུམ་པ་ཟེར་ནས་ལབ་མཁན་གྱི་སྒྲ་སྤྱི་ཡོད་རེད། སྒྲ་སྤྱི། རེད་བ། སྒྲ་ཡིན་པ་ལ་དངོས་མིང་ཡིན་པ་ཅིག་རེད། ད་ལྟ་གི་མདོར་ན་སེལ་ངོ་གི་རྟོག་པ་དེ་རེད། སེལ་ངོ་གི་ག་རེ་ཟེར། སེལ་ངོ་གི་སྒྲ་དེ་རེད། སེལ་ངོ་གི་སྒྲ་དེ། འོ་དེ་དངོས་ཀྱི་བརྗོད་བྱ་དེ་ཡིན་ཟེར། དེ་ཡང་ཨ་ནི་སྒྲ་སྤྱི་ལ་དེ་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པ་ཁུངས་གཏུགས་ན་སྒྲ་ཕར་ཐུག་འགྲོ་གི་རེད་དེ། ཡིན་ན་ད་ལྟ་གི་བཞག་དུས་སྐབས་སུ། ཨ་ནི། ག་རེ། དངོས་ཀྱི་བརྗོད་བྱ་ནི་བུམ་པའི་སྒྲ་སྤྱི་ཟེར་བའི་སྐབས་སུ། བུམ་པ་ཞེས་བརྗོད་པའི་སྒྲ་སྤྱི་ལ་དེའི་སྐབས་སུ། ཨ་ནི་རྟོག་པ་ལ་ཡ། སྒྲ་དེ་གིས་བུམ་པ་བརྗོད་ཀྱི་འདུག་ཟེར་སྣང་བ་ཙམ་ཅིག་རེད། སྒྲ་དེ་གིས་བུམ་པ་བརྗོད་ཀྱི་འདུག་ཟེར་ནས་སྣང་བ་ཙམ་ལ་ད་ལྟ་དངོས་ཀྱི་བརྗོད་བྱ་ཟེར་ནས་འོ་འདུག་ཟེར་ནས་བཞག་ཡ་རེད། ད་དེ་གི་སྐོར་དེ་ཡང་གསལ་པོ་ཞེ་དྲག་ཡོད་རེད་འོ་ལ། བུམ་པའི་དོན་སྤྱི་དངོས་ཀྱི་བརྗོད་བྱ་ནི་བུམ་པ་ཞེས་བརྗོད་པའི་སྒྲ་སྤྱི་ལྟ་བུ། གཞན་པའི་བརྗོད་བྱ་ནི་བུམ་པ་རང་མཚན་པ་ལྟ་བུ་དང་དེ་ཧ་མ་གོ་རྩ་ནས་མི་འདུག་ཨ། གཞན་པའི་བརྗོད་བྱ་ཟེར་ཡ་དེ་ནི་ཨ་ནི་བུམ་པ་རང་མཚན་པ་དེ་རེད་ཟེར། གཞན་པའི་བརྗོད་བྱ་ནི་བུམ་པ་ཞེས་བརྗོད་པའི་གི་སྒྲ་རང་མཚན་པ་དེ་རེད་ཟེར། འོ་ལྟ་བུའོ་ཟེར། དེང་སང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན་རང་མཚན་མ་ཡིན་པས་ཁྱབ་པ་ཙམ་ཞིག་རིགས་གཏེར་ལ་གཞན་མིན་བརྗོད་པ་རྣམས་ཀྱི་བློ་ལ་སྣང་ན་ཡང་། དངོས་ཀྱི་བརྗོད་བྱ་ཡིན་ན་རང་མཚན་མ་ཡིན་པས་ཁྱབ་པ་ད་དུང་བློ་ལ་མི་ཤར་བར་སྣང་ངོ་ཟེར་དུས་ཙམ་པ་ལ། དེང་སང་ལ་དེ་སྐབས་སུ་ད། དེ་རིང་དང་ཁ་སང་ལྟ་བུ་ཅིག་མཉམ་དུ་བསྡོམས་ཤེ་ན་དེང་སང་ཟེར་ཆགས་འགྲོ་གི་རེད། དུས་དེ་རིང་། དེང་སང་། ཨཱཇ་ཀལ་ཟེར་དེ་རེད་བ། ཁ་སང་དང་དེ་རིང་གཉིས་པོ་མཉམ་དུ་འཛོམས་བཞག་ན་དེང་སང་ཆགས་འགྲོ་གི་འདུག་ཨོ། ད་དེང་སང་མཁས་པ་ཁ་ཤས་ཀྱིས་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། རང་མཚན་མ་ཡིན་པས་ཁྱབ་པ་ཙམ་ད་ཁས་བླངས་ཀྱི་འདུག་ས། སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན། རང་མཚན་མ་ཡིན་པས་ཁྱབ་པ། རང་མཚན་མ་ཡིན་པས་ཁྱབ་པ་ཙམ་ཞིག་རིགས་གཏེར་ལ་གཞན་མིན་བརྗོད་པ་རྣམས་ཀྱི་བློ་ལ་སྣང་ཟེར་ནས། རིགས་གཏེར་ལ་གཞན་མིན་བརྗོད་པ་ལབ་ན་ཚད་མ་རིགས་གཏེར་འདི་ཤེས་ཀྱི་ཡོད་ཟེར་ནས་བསམ་བློ་བཏང་མཁན་འདི་ཚོ་གི་བསམ་བློ་ལ་ཡ་མཐོང་གི་དེ་འདྲས་ཡིན་པ་ཤོང་གི་འདུག་ས། དངོས་ཀྱི་བརྗོད་བྱ་ད་དངོས་གནས་རང་མཚན་རེད་མི་འདུག་ཟེར་ནས། རིགས་གཏེར་ཤེས་པར་རིགས་གཏེར་ལ་གཞན་མིན་བརྗོད་པ་ལབ་དུས་རིགས་གཏེར་ངས་ཤེས་ཀྱི་ཡོད་ཟེར་ནས་བསམ་བློ་བཏང་མཁན་གྱི་གང་ཟག་འདི་ཚོ་གི་བློ་ལ་སྣང་བ་ཡིན་ན་ཡང་ཤོང་བ་ཡིན་ན་ཡང་། དངོས་ཀྱི་བརྗོད་བྱ་ཡིན་ན་རང་མཚན་མ་ཡིན་པས་ཁྱབ་པ་ད་དུང་བློ་ལ་མི་ཤར་བར་སྣང་ཟེར། ཡིན་ན་ཡང་། དངོས་ཀྱི་བརྗོད་བྱ་ཡིན་ན་རང་མཚན་མ་ཡིན་པས་ཁྱབ་ཟེར་དེ་ད་དུང་ཁོང་ཚོ་གི་བློ་ལ་ཤོང་གི་མི་འདུག་ས། རིགས་གཏེར་ལ་གཞན་མིན་བརྗོད་པ་དེ་ཚོ་གི་བློ་ལ་ད་དུང་མ་ཤོང་མཁན་འདུག་ས། བློ་ལ་མི་ཤོང་བར་སྣང་ངོ་ས། བདག་ཉིད་ཆེན་པོའི་དགོངས་པ་ལ་ཁྱད་པར་མེད་ཟེར། བདག་ཉིད་ཆེན་པོ་ལབ་ན་མཁས་པ་ཆེན་པོ་ཟེར་བ། མཁས་པ་ཆེན་པོ་ས་སྐྱ་པཎྜི་ཏ། པཎྜི་ཏ་ཟེར་གྱི་དོན་དག་དེ་རེད་བ། བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏའི་གི་དགོངས་པ་ལ་ཁྱད་པར་མེད་ལབ་ན། དངོས་ཀྱི་བརྗོད་བྱ་རང་མཚན་མ་ཡིན་པ་དང་དངོས་ཀྱི་བརྗོད་བྱ་ནི་རང་མཚན་ཡིན་པ་ཁྱད་པར་རྩ་ནས་མེད། གཉིས་ཀ་རང་མཚན་མ་ཡིན་པས་ཁྱབ་པ་རེད། དངོས་ཀྱི་བརྗོད་བྱ་ཡིན་ན་ཡང་རང་མཚན་མ་ཡིན་པས་ཁྱབ་པ་རེད། དངོས་ཀྱི་རྗོད་བྱེད་ཡིན་ན་ཡང་རང་མཚན་མ་ཡིན་པས་ཁྱབ་པ་རེད། ས་སྐྱ་པཎྜི་ཏའི་དགོངས་པ་ལ་ཁྱད་པར་མེད། ཡིན་ན་ཡང་རིགས་གཏེར་ཤེས་འདོད་རིགས་གཏེར་ཤེས་ཀྱི་ཡོད་ཟེར་ཡ་དང་། ཨ་ནི་རིགས་གཏེར་ལ་སྦྱངས་པ་བྱེད་མཁན་གྱི་མཁས་པ་དེ་ཚོ་གིས་ཁ་ཤས་ལ། དངོས་ཀྱི་བརྗོད་བྱ་ཡིན་ན་ད་རང་མཚན་མ་ཡིན་པས་ཁྱབ་པ་འདུག་ཟེར་ཐག་བཅད་ཀྱི་འདུག་སྟེ། ཡིན་ན་དངོས་ཀྱི་རྗོད་བྱེད་ཡིན་ན་ད་དུང་རང་མཚན་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་ས། རང་མཚན་མ་ཡིན་པས་ཁྱབ་པ་དེ་ད་དུང་ཁས་མ་བླངས་པ་བྱས་ནས་བསྡད་བཞག་ཟེར་དགོས་རེད་ད། འོ་ཡིན་ན་ཡང་ས་སྐྱ་པཎྜི་ཏའི་དགོངས་པ་ལ། དངོས་ཀྱི་བརྗོད་བྱ་རྗོད་བྱེད་གཉིས་པོ་རང་མཚན་ཡིན་མིན་ལ་ཁྱད་པར་རྩ་ནས་མེད་ས། ཁྱད་པར་མེད་དོ་ལ་རང་མཚན་མ་ཡིན་པའི་གི་ཁྱབ་པ་གཏན་འཁེལ་བ་རེད་ཟེར་གསུང་གི་ཡོད་རེད། ཁྱད་པར་མེད་དེ་ཟེར། ད་ལྟ་ཁྱད་པར་མེད་པའི་ཚུལ་བསྟན་གྱི་འདུག་སྟེ། ད་དངོས་ཀྱི་བརྗོད་བྱ་དང་རྗོད་བྱེད་གཉིས་པོ་རང་མཚན་མ་ཡིན་པའི་གི་ཁྱབ་པ་ཡིན་པའི་གི་རྒྱུ་མཚན་དེ་ད་འདི་ནས་མར་སྟོན་དགོས་རེད། འདི་ནས་མར་དཔེ་མི་སྲིད་གལ་ཆེན་པོ་རེད། ཚིག་དེ་ཚོ། སྣང་བ་སྟེ་རྣམ་པར་སྟེ་ཡིད་གཏད་ནས་མར་ཉན་དགོས་རེད། དེ་ནི་ཧ་གོ་འཕྲོད་ཐུབ་དགོས་རེད། སྒྲ་ཐོས་པའི་ཉན་ཤེས་ཀྱི་རྗེས་སུ་འབྱུང་བའི་རྟོག་པ་ལ་ཟེར་གྱི་འདུག་སྒྲ་ཐོས་པའི་ཉན་ཤེས་ཀྱི་རྗེས་སུ་འབྱུང་བའི་རྟོག་སྒྲ་ཐོས་པ་ལ་འདི་ག་སྒྲ་རང་མཚན་པ་འདི་རང་རེད། སྒྲ་རང་མཚན་པ་ཐོས་པའི་གི་ཉན་ཤེས་ཅིག་ཡོད་རེད། ཉན་ཤེས་མངོན་སུམ་ཅིག་ཡོད་རེད། དེའི་རྗེས་སུ་འབྱུང་བའི་རྟོག་པ་ཟེར། ད་ཉན་ཤེས་མངོན་སུམ་གྱིས་དྲངས་པའི་ནི་འབྱུང་བའི་རྟོག་པ་ལ་ཟེར་རོ། ཉན་ཤེས་མངོན་སུམ་གྱིས་དྲངས་པའི་གི་རྟོག་པ་ལ། སྒྲ་འདི་གི་དོན་འདི་བརྗོད་པར་འདུག་གོ་ལ་འདི་ག་སུ་སྟེ། ད་དཔེར་ན་ནི་བུམ་པ་ཟེར་ལབ་ཡོང་དུས། བུམ་པ་ཞེས་བརྗོད་པའི་སྒྲ་འདི་ཁྱོད་རང་ཚོ་གི་རྣམ་ཅོག་གིས་ཐོས་པ་རེད། ཨམ་ཅོག་གིས་ཐོས་ཚར་བའི་གི་རྗེས་ལ་རྟོག་པ་ཅིག་སྐྱེས་རེད། རོ། འདིའི་རྟོག་པ་འདི་གི་བསམ་པ་ལ། འོ། བུམ་པ་ཞེས་བརྗོད་པའི་སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་ད། འོ་ཟེར་བསམ་བློ་ཅིག་བཏང་གི་རེད། དེ་འདྲའི་བསམ་བློ་བཏང་པའི་གི་རྟོག་པ་གི་དངོས་ཡུལ་ཅིག་ཡོད་རེད། འདི་ལ་རྗོད་བྱེད་ཀྱི་སྒྲ། སྒྲ་སྤྱི་ཟེར་དེ་ཆགས་ཀྱི་ཡོད་རེད་ད། རོ། རྟོག་པ་ཅིག་འདུག་བ། ཉན་ཤེས་མངོན་སུམ་གྱི་རྗེས་སུ་འབྱུང་བའི་རྟོག་པ་ཅིག་འདུག་བ། རྟོག་པ་འདི་གིས་ག་རེ་བསམ་བློ་བཏང་གི་རེད། འོ་སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་ཟེར་ནས་བསམ་བློ་བཏང་གི་ཡོད་རེད། དེ་འདྲ་བསམ་བློ་བཏང་པའི་སྐབས་ཀྱི་རྗོད་བྱེད་ཀྱི་སྒྲ་འདི་ཨ་ནི་འདི་སྒྲ་སྤྱི་དེ་ཆགས་འགྲོ་གི་རེད་ད། དེ། སྒྲ་ཐོས་པའི་ཉན་ཤེས་ཀྱི་རྗེས་སུ་འབྱུང་བའི་རྟོག་པ་ལ་སྒྲ་འདིས་ཟེར། བུམ་པ་ཞེས་བརྗོད་པའི་སྒྲ་འདིས། དོན་འདི་བརྗོད་པར་འདུག་གོ་ཟེར། དོན་འདི་བརྗོད་པར་དོན་བུམ་པ་འདི་བརྗོད་ཀྱི་འདུག་ཟེར་སྙམ་པའི་རྗོད་བྱེད་དུ་སྣང་བ་ལ་ཟེར། བརྗོད་མཁན་ཉིད་དུ་སྣང་བ་ལ་དངོས་ཀྱི་རྗོད་བྱེད་ཟེར་ནོ། སྣང་བ་ལ་ལ་ཡོད་དོ། དེ་བུམ་པ་ཞེས་བརྗོད་པའི་སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་ཟེར་ནས་བསམ་བློ་བཏང་ནས། རྟོག་པ་དེ་གི་རྗོད་བྱེད་རེད་ཤག་ཟེར་ནས་སྣང་བ་ཙམ་དེ་ལ་དངོས་ཀྱི་རྗོད་བྱེད་ཟེར་གི་རེད། དེ་འདྲ་སོང་མ་ལ་དེ་རྟོག་པའི་གི་དངོས་ཡུལ་ཆགས་པ་རེད། ད་ག་རང་ཁོ། དེ་ད་ག་རང་ཉན་ཤེས་མངོན་སུམ་གྱི་རྗེས་སུ་འབྱུང་བའི་རྟོག་པའི་གི་དངོས་ཡུལ་ཆགས་སོང་ཨ་ཁོ། འོ་འདི་རེད། རྗོད་བྱེད་དང་། གཅིག་པ་གཅིག་རྐྱང་། སྒྲ་ཐོས་པའི་ཉན་ཤེས་ཀྱི་རྗེས་སུ་འབྱུང་བའི་རྟོག་པ་ལ། ཨ་ནི། བུམ་པ་བརྗོད་བྱར་སྣང་བ་ལ་ཟེར། ཨ་ནི། བུམ་པ་ཞེས་བརྗོད་པའི་སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་བུམ་པ་འདི་འདི་གི་བརྗོད་བྱ་བརྗོད་ཡ་རེད་ཤག་བརྗོད་བྱར་སྣང་བ་ལ་ཟེར་རོ། འདི་བརྗོད་ཀྱི་འདུག་འདི་ཁོ་གི་བརྗོད་བྱ་རེད་ཤག་ཟེར་ནས་སྣང་བ་ལ་དངོས་ཀྱི་བརྗོད་བྱར་འཇོག་འོ་འདི་ལ་ཡ་རྟོག་པ་འདི་གི་དངོས་ཀྱི་བརྗོད་བྱར་འཇོག་གི་རེད། འོ་ད་ག་རང་རྟོག་པའི་དངོས་ཡུལ་རེད་གཉིས་ཀ། གཉིས་ཀ། སྒྲ་ཐོས་པའི་ཉན་ཤེས་ཀྱི་རྗེས་སུ་འབྱུང་བའི་རྟོག་པའི་གི་དངོས་ཡུལ་ཆགས་སོང་ཨ་ཁོ། རེད་བ། དང་པོ་སྒྲ་རང་མཚན་པ་ཅིག་ཐོས། ཐོས་པའི་གི་རྗེས་ལ་རྟོག་པ་ཅིག་སྐྱེ། དེ་རྟོག་པ་འདི་གིས་འོ། བུམ་པ་ཞེས་བརྗོད་པའི་སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་ཟེར་བསམ་བློ་བཏང་ནས། འོ་དེ་རྗོད་བྱེད་རེད་ཤག་ཟེར་བསམ་བློ་བཏང་ཡོང་དུས་དེ་རྗོད་བྱེད་ཀྱི་ཆགས། རྗོད་བྱེད་ཀྱི་སྒྲ་འདི་ཆགས། ཨ་ནི། སྒྲ་འདི་གིས་བུམ་པ་བརྗོད་ཀྱི་འདུག་ཟེར་ནས་བུམ་པ་འདི་བརྗོད་བྱ་ཉིད་དུ་སྣང་བ་དུས་ཙམ་པ་ལ་དེ་ནི་དངོས་ཀྱི་བརྗོད་བྱ་ཆགས། འོ་འདུག་ཟེར་ནས་གཉིས་ཀ་ཕར་རྟོག་པ་ལ་སྦྱར་འགྲོ་གི་འདུག་ཨ། འོ་ཡ། བརྗོད་བྱ་སྣང་བ་ལ་དངོས་ཀྱི་བརྗོད་བྱ་འཇོག་པའི་ཕྱིར་རོ་ཟེར། དེ་འདྲ་ཙམ་པ་ལ་དངོས་ཀྱི་བརྗོད་བྱ་རྗོད་བྱེད་ཟེར་དེ་ཕར་རྟོག་པ་ལ་སྦྱར་ནས་ཁོ་རང་བཤད་དགོས་རེད། འཇོག་པའི་ཕྱིར་རོ། ད་འཇུག་དུས་ཀྱི་བརྗོད་བྱ་དེ་རེད། འཇུག་དུས་ཀྱི་བརྗོད་བྱ་ལ་དངོས་དང་ཞེན་པ་གཉིས་སུ་ཕྱེ་བ་མེད། ད་གོང་གི་ཚིག་འདི་ཧ་གོ་སོང་པ་ཡིན་ན་ད་འདི་ལ་ཧ་མ་གོ་རྩ་ནས་ཡོད་མ་རེད་ང་ཚོ། འཇུག་དུས་ཀྱི་བརྗོད་བྱ་ལ་དངོས་དང་ཞེན་པ་གཉིས་སུ་མེད་ལ་ནི་དངོས་ཀྱི་བརྗོད་བྱ་རྗོད་བྱེད། ཞེན་པའི་བརྗོད་བྱ་རྗོད་བྱེད་གཉིས་སུ་ཕྱེ་བ་མེད་ཟེར་བ། དངོས་དང་ཞེན་པ་གཉིས་སུ་ཕྱེ་བ་མེད་ལ་ནི་དངོས་ཀྱི་བརྗོད་བྱ་རྗོད་བྱེད་དང་ཞེན་པའི་བརྗོད་བྱ་རྗོད་བྱེད་ཟེར་ནས་དེ་ལྟ་བུའི་དབྱེ་བ་གཉིས་སུ་ཕྱེ་ཡ་ཡོད་མ་རེད་ས། གཉིས་སུ་ཕྱེ་བ་མེད་དེ། དེའི་ཚེ་རྟོག་པ་ལ་སྣང་བའི་སྒྲ་སྤྱི་དང་། ཉན་ཤེས་ལ་སྣང་བའི་སྒྲ་རང་མཚན་པ་གཉིས་གཅིག་ཏུ་འཁྲུལ་ནས་འཇུག་པའི་ཕྱིར། འོ་འཇུག་པའི་སྐབས་ལ། ཨ་ནི། རྟོག་པ་ལ་སྣང་བའི་གི་སྒྲ་སྤྱི་དང་། ཉན་ཤེས་མངོན་སུམ་ལ་སྣང་བའི་གི་སྒྲ་རང་མཚན་པ་གཉིས་པོ་གཅིག་ཏུ་འཁྲུལ་ནས་དོན་རང་མཚན་བུམ་པ་ལ་འཇུག་འགྲོ་གི་རེད། འོ་དེ་ལྟར་ད་ལྟ་ག་འཇུག་དུས་ཀྱི་བརྗོད་བྱ་ཡི་དང་རྗོད་བྱེད་གཉིས་པོ་དེ་ཡིན་ན་འདི་རེད་ད། སྣང་བཏགས་གཅིག་ཏུ་འཁྲུལ་པ་དེ་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་གི་སྒྲོ་བཏགས་ཟེར་ཞུ་བ། འོ་འདི་རང་རེད་ད། ད་ལྟ་སྐབས་སུ་བབ་པ་སྣང་བཏགས་གཅིག་ཏུ་འཁྲུལ་པའི་གི་ཨ་ནི་འཇུག་དུས་ཀྱི་བརྗོད་བྱ་བརྗོད་དུས་སྣང་བཏགས་གཅིག་ཏུ་འཁྲུལ་པའི་གི་ཨ་ནི་བུམ་པ། བུམ་པ་དང་སྣང་བཏགས་གཅིག་ཏུ་འཁྲུལ་པའི་གི་བུམ་པ་བརྗོད་པའི་གི་སྒྲ་སྤྱི། འོ་འདི་གཉིས་རེད་ད། འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད་ཟེར་ཏེ། འོ་དེར་ཁྱད་ཡོད་མ་རེད་ཟེར། ཁོ་ནི་སྒྲ་གཉིས་པོ་གཅིག་ཏུ་འཁྲུལ་ནས་འཇུག་འགྲོ་གི་རེད་ས། ད་འདིའི་སྐོར་འདི། འདིའི་སྐོར་ལ་སྤྱི་བཏང་འདི་ཐོག་ལ་ཡ། མཐའ་དཔྱད་འདྲ་ཞིག་ཞུ་དགོས་ཡ་ཡོད་རེད། ད་ཡིན་ན་ཡང་ད་མང་དྲགས་ཀྱི་འདུག་བ། དེ་ང་ཚོ་དེ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་ནང་ལོགས་མཐའ་དཔྱད་ཡོད་རེད། འདི་མ་ཅིག་ཀློག་ཡོང་དུས་སྐབས་སུ་གང་ལ་གང་འཚམ་གྱི་གོ་ཚུལ་འགྲོ་གི་རེད་ཡ། ད་གཉིས་པ་ལ་གསུམ་སྟེ། ད་རྗོད་བྱེད་ཐུན་མོང་མ་ཡིན་པའི་དབྱེ་བ་དེ་རེད་ད། ད་དེ་ཙམ་གྱིས་བརྗོད་བྱ་རྗོད་བྱེད་ཐུན་མོང་གི་དབྱེ་བ་དེ་རྫོགས་པ་རེད། ད་བརྗོད་བྱ་རྗོད་བྱེད་ཐུན་མོང་གི་དབྱེ་བ་ལ། ཨ་ནི་འཆད་དུས་ཀྱི་བརྗོད་བྱ་རྗོད་བྱེད། འཇུག་དུས་ཀྱི་བརྗོད་བྱ་རྗོད་བྱེད། ཨ་ནི། འཆད་དུས་ཀྱི་བརྗོད་བྱ་རྗོད་བྱེད་དེ་ལ་དངོས་ཀྱི་བརྗོད་བྱ་རྗོད་བྱེད། ཞེན་པའི་བརྗོད་བྱ་རྗོད་བྱེད་གཉིས། འོ་འདུག་སེ་བྱས་ནས་རེད་བ། འཇུག་དུས་ཀྱི་བརྗོད་བྱ་ལ་གཉིས་ཕྱེ་བ་མེད། འོ་འདུག་སེ་བྱས་ནས་གོ་དགོས་རེད་ད། ཐུན་མོང་གི་དབྱེ་བ་བཤད་པའི་སྐབས་ལ། ད། གཉིས་པ། ཐུན་མོང་མ་ཡིན་པའི་གི་དབྱེ་བ། ད་རྗོད་བྱེད་ཁོ་རང་གི་དབྱེ་བ་བཤད་ཀྱི་ཡིན་ཟེར། རྗོད་བྱེད་རྐྱང་པ་གི་དབྱེ་བ། རྗོད་བྱེད་རྐྱང་པ་གི་དབྱེ་བ། འདི་ལ་གསུམ་སྟེ། ངོ་བོའི་སྒོ་ནས་དབྱེ་བ། ཡུལ་གྱི་སྒོ་ནས་དབྱེ་བ། བྱེད་ལས་ཀྱི་སྒོ་ནས་དབྱེ་བ། གསུམ་ཡོད་པ་ལས་དང་པོ་ལ་ཡང་བཞི་སྟེ། ཡི་གེ་མིང་ཚིག་ངག་ཟེར། མང་ཆེ་བ་འདི་ལ་ཡི་གེ་མིང་ཚིག་གསུམ་དེ་འཐེན་གྱི་ཡོད་རེད། ཡི་གེ་མིང་ཚིག་གསུམ་དེ་ཡིན་ན་འདི་ལ་ངག་ཟེར་ནས་ངག་ཡང་འདི་ནང་བདག་བཞག་འདུག་བ། ད་ངོ་བོའི་སྒོ་ནས་དབྱེ་བ་ཟེར། ངོ་བོའི་སྒོ་ནས་དབྱེ་བ་ཟེར་ན། ཡུལ་དང་བྱེད་ལས་ལ་མ་ལྟོས་པ། ཁོ་རང་རང་གི་ཐོག་ནས་དབྱེ་བཞག་པ་ཡིན་ན་ཟེར་དགོས་རེད་རོ། བྱེད་ལས་དང་ཡུལ་ལ་མ་ལྟོས་པ་ངོ་བོ། ཁོ་རང་རང་གི་ཐོག་ལ་བསམ་བློ་བཏང་བཞག་པ་ཡིན་ན། བརྗོད་བྱ་ཁོ་རང་རང་གི་ཐོག་ལ་བསམ་བློ་བཏང་བཞག་པ་ཡིན་ན། ཡི་གེ་ཟེར་གྱི་ཡོད་རེད། མིང་ཟེར་གྱི་ཡོད་རེད། ཚིག་ཟེར་གྱི་ཡོད་རེད། ངག་ཟེར་གྱི་ཡོད་རེད་ས། དེ་ལྟར་ཡོད་པ་ལས་དང་པོ་ལ་ཟེར་མཚན་ཉིད་ཟེར། དང་པོ་ལ་མཚན་ཉིད་ཟེར། ད་མཚན་ཉིད་དང་དབྱེ་བ་ལས་དང་པོ་མཚན་ཉིད་ནི། རང་གི་ངོ་བོའི་སྒོ་ནས་བརྗོད་དོན་མི་བསྟན་པར། བརྗོད་དོན་སྟོན་པའི་མིང་ཚིག་གཉིས་ཀྱི་གཞིར་གྱུར་པའི་སྒྲ་ཡིག་སྐད་ཅིག་དུ་མ་ཚོགས་པའི་བཏགས་ཡོད། འདི་ཡང་ཨ་ནི་ཡི་གེ་གི་མཚན་ཉིད་རེད། ད་ཡི་གེ་གི་མཚན་ཉིད་ཟེར་དེ་ག་འདྲ་ཞིག་དགོས་རེད་ཟེར་ཏེ། རང་གི་ངོ་བོའི་སྒོ་ནས་བརྗོད་དོན་མི་བསྟན་ཟེར་དུས་ཙམ་པ་ལ། ཡི་གེ་ཟེར་དེ་མིང་དང་ཚིག་ལ་མ་ལྟོས་ན། ཁོ་གི་བརྗོད་དོན་བསྟན་ཐུབ་ཡ་ཡོད་མ་རེད། བརྗོད་དོན་ལབ་ན་ཁོ་རང་གི་བརྗོད་བྱ་ཁྱད་གཞི་ཁྱད་ཆོས་དེ་རེད་བ། ཡི་གེ་ཟེར་དེ་རྗོད་བྱེད་ཡིན་དུས་ག་ལ། ཁོ་གི་བརྗོད་བྱ་དེ་ཁྱད་གཞི་དང་ཁྱད་ཆོས་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་། ཁོ་རོགས་པ་མིང་ཚིག་གཉིས་ལ་མ་ལྟོས་ན། ཁོ་གི་ཁྱད་གཞི་ཁྱད་ཆོས་བརྗོད་ཐུབ་ཡ་ཡོད་མ་རེད་ཟེར། ཁོ་རང་རང་གི་ངོ་བོའི་སྒོ་ནས་ཟེར་དོ། ངོ་བོའི་སྒོ་ནས་བརྗོད་དོན་མི་བསྟན་པ་ཟེར་དོ། ཁོ་རང་རང་གི་ཐོག་ནས་ཁོ་རང་རོགས་པ་མེད་པ་ཁོ་རང་རྐྱང་པ་གཅིག་གིས་བརྗོད་དོན་མི་བསྟན་ཟེར་དོ། བརྗོད་དོན་ལབ་ན་ནི་ཁྱད་གཞི་ཁྱད་ཆོས་དེ་རེད་བ། བརྗོད་བྱ་དེ་རེད་བ། བརྗོད་དོན་ལབ་ན་བརྗོད་བྱ་དེ་རེད་བ། བརྗོད་བྱ་ཁྱད་གཞི་ཁྱད་ཆོས་མི་སྟོན་པ། བརྗོད་དོན་བསྟན་པའི་མིང་ཚིག་ཟེར། འོ་ན་སུ་རེད་ལབ་ནི། བརྗོད་དོན་བསྟན་ངོ་བོའི་སྒོ་ནས་བསྟན་ཐུབ་མཁན་དེ། ཨ་ནི། མིང་དང་ཚིག་འདི་རེད་ས། བརྗོད་དོན་བསྟན་པའི་མིང་ཚིག་གཉིས། འོ་ན། ངོ་བོའི་སྒོ་ནས་བརྗོད་དོན་ཁྱད་གཞི་ཁྱད་ཆོས་སྟོན་ཐུབ་མཁན། མིང་དང་ཚིག་གཉིས་ཀྱི་གཞིར་གྱུར་པ། འོ་ཁོང་གཉིས་ཀྱི་གཞིར་གྱུར་པ་ན་རྩོམ་གཞིར་གྱུར་པ། ཨ་ནི་མིང་ཚིག་ཟེར་དེ་ཡི་གེ་ནས་མར་བརྟེན་ནས་འབྱུང་གི་ཡོད་རེད་བ། དེ་འདྲ་ཚོས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྒྲ་ཡི་སྐད་ཅིག་དུ་མ་ཟེར་དུས་ཙམ་པ་སྒྲ་སྐད་ཅིག་མ་ལ་དེ་སྐབས་སུ་བུམ་པ་ཞེས་པ་ལྟ་བུ་གི་སྒྲ་གཅིག་ལ་ཡང་སྐད་ཅིག་མ་གི་ཆ་ཤས་ཧ་ཅང་མང་པོ་ཡོད་ཟེར་དགོས་རེད་ད། སྒྲ་ཡི་སྐད་ཅིག་དུ་མ་ལ་ཡིན་དོ། བུམ་པ་ཞེས་བརྗོད་པའི་གི་སྒྲ་ལྟ་བུ་གཅིག་ལ་ཡང་སྒྲ་སྐད་ཅིག་མ་མང་པོ་ཞེ་དྲག་ཡོད་རེད། དེ་འདྲའི་གི་སྐད་ཅིག་དུ་མ་ཚོགས་པ་འདི་ལ་ཨ་ནི་ཡི་གེ་ཟེར་ནས་བཏགས་བཞག་གི་ཡོད་རེད་ས། དཔེར་ན་བུམ་པ་ཟེར་ལབ་ཡོང་པ་དང་ཀ་ཟེར་ལབ་ཡོང་པ་ད་ག་རང་ལ། ཨ་ནི། ག་རེ། སྒྲའི་སྐད་ཅིག་མ་དཔེ་མང་པོ་ཡོད་རེད། དེ་དཔེ་མང་པོ་མཉམ་དུ་ཚོགས་པ་དེ་ལ་ཨ་ནི་ཡི་གེ་ཟེར་ནས་བཏགས་བཞག་གི་ཡོད་རེད། སྒྲའི་སྐད་ཅིག་དུ་མ་ཚོགས་པའི་བཏགས་ཡོད། ཡང་སྒྲའི་སྐད་ཅིག་ཟེར་དེ་སྐད་ཀྱི་གདངས་ཟེར་ནས་འགྲེལ་བཤད་བྱས་པ་ཡོད་རེད། སྐད་གདངས་ཟེར་ནས་ཀ་ཟེར་ནས་སྐད་ཀྱི་གདངས་ཅིག་ཡོད་རེད། དེ་ལྟ་བུའི་གི་སྐད་ཀྱི་གདངས་ལྟ་བུ་དེ་ལ་ཡང་སྒྲའི་སྐད་ཅིག་མ་དུ་མ་ཚོགས་པའི་བཏགས་ཡོད། སྐད་ཀྱི་གདངས་དེ་ལ་ཡང་ཨ་ནི་ཡི་གེ་ཟེར་ནས་མིང་བཏགས་བཞག་གི་ཡོད་རེད་ས། དེ་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་། ཡི་གེ་གི་ད་ངོ་བོའི་སྒོ་ནས་བརྗོད་དོན་མི་སྟོན་དུས་སྐབས་ལ་ད་ཡི་གེ་ཆོས་ཅན། རྗོད་བྱེད་མ་ཡིན་པར་ཐལ། ཁོ་རང་གི་བརྗོད་བྱ་ཁྱད་གཞི་ཁྱད་ཆོས་ཁྱོད་ཀྱིས་བསྟན་མ་ཐུབ་པའི་ཕྱིར་ཟེར་ནས་སྐྱོན་གྱིས་སླེབས་པའི་ཉེན་ཁ་ཡོད་རེད། ཡིན་ན་ཡང་དེ་འདྲ་མ་རེད། ཁོ་རང་ངོ་བོའི་སྒོ་ནས་བརྗོད་དོན་མི་བསྟན་པ་ཡིན་ན་ཡང་། ཡང་ཁོ་གི་རྣམ་དབྱེ་དང་བརྗོད་འདོད་ཀྱི་སྒོ་ནས་དོན་དག་བསྟན་གྱི་རེད་ཟེར། བརྗོད་བྱ་ཁོ་རང་གི་བརྗོད་དོན་ཁྱད་གཞི་ཁྱད་ཆོས་བསྟན་ཐུབ་ཀྱི་རེད་ཟེར་ནས་ད་ལྟ་འདི་ནང་གསུངས་འདུག་ཨ། ག་རེ། ས་སྐྱ་པཎྜི་ཏ་གིས་མཛད་བཞག་པའི་གི་མཁས་འཇུག་ཟེར་གྱི་བ། མཁས་འཇུག་གི་ནང་ལོགས་ལ་རྣམ་དབྱེའམ། བརྗོད་འདོད་ཀྱི་སྒོ་ནས་གོ་བ་ཡིན་གྱི། ཡི་གེ་ལྡོག་པས་མ་ཡིན་ནོ། ཡི་གེ་ལྡོག་པས་གོ་བ་མ་ཡིན་ཏེ། ཡི་གེ་ལྡོག་པས་གོ་བ་མ་ཡིན་ཏེ་ཟེར་གསུངས་འདུག་བྱས་ཙང་ཨ་ནི། ཡི་གེ་གི་ཁོ་རང་གི་བརྗོད་བྱ་ཁྱད་གཞི་ཁྱད་ཆོས་གཉིས་པོ་དེ། ཨ་ནི་རྣམ་དབྱེ་དང་བརྗོད་འདོད་ལ་སོགས་པ་ལ་མ་ལྟོས་པ་ཡིན་པ་ཁོ་རང་གི་ཐོག་ནས་བརྗོད་དོན་བསྟན་ཐུབ་པའི་ཁ་ཡ་ཡོད་མ་རེད། ཡིན་ན་ཡང་ཁོ་གིས་བརྗོད་ཀྱི་མ་རེད་པས་ཟེར་ན་བརྗོད་ཀྱི་རེད། ག་འདྲ་བརྗོད་ཀྱི་རེད་ལ་དེ་སྐབས་སུ་རྣམ་དབྱེ་དང་བརྗོད་འདོད་ཀྱི་སྒོ་ནས་ཨ་ནི་མ་གོ་ཐུབ་ཀྱི་རེད། ཡིན་ནའི་རང་ལྡོག་ནས་གོ་ཐུབ་ཀྱི་མ་རེད་ཟེར་ནས་གསུངས་འདུག་བ། བྱས་ཙང་ཡི་གེ་དེ་ད་དུང་ཨ་ནི་བརྗོད་བྱ་རང་རྗོད་བྱེད་རང་ཆགས་བསྡད་ཡོད་རེད་ཁོ། རེད་བ། བརྗོད་ཐུབ་ཀྱི་ཡོད་རེད། ངོ་བོའི་སྒོ་ནས་བརྗོད་མ་ཐུབ་པ་ཡིན་ན་ཡང་ཁོ་རོགས་པ་མིང་ཚིག་ལ་སོགས་པ་ལ་ཡང་བརྟེན། རྣམ་དབྱེ་ལ་སོགས་པ་ལ་བརྟེན་བརྗོད་འདོད་ཀྱི་སྒོ་ནས་ཏག་ཏག་བརྗོད་ཐུབ་ཀྱི་ཡོད་རེད་ས། འོ་དེ་འདྲ་ཙམ་པ་ལ་ཨ་ནི་རྗོད་བྱེད་མ་ཡིན་པ་ཐལ་བའི་སྐྱོན་མེད། འོ་འདུག་སེ་བྱས་ནས། ད་དབྱེ་བ་ལ་ཡི་གེ་ལ་དབྱེ་བ། འཕགས་ཡུལ་པ་ལྟར་ན། འཕགས་ཡུལ་པ་ལྟར་ན་ལབ་ན་ད་རྒྱ་གར་གྱི་ལུགས་ལ་བལྟས་པ་ཡིན་ན་ལ་རོ། རྒྱ་གར་གྱི་ལུགས་སྲོལ་ལ་རྒྱ་གར་གྱི་སྐད་ཡིག་ལ་དབྱངས་ཡིག་14་དང་གསལ་བྱེད་ཀྱི་ཡི་གེ་37་ཡོད་ས། ད་དེ་འདྲ་ཙམ་པ་ལ་ད་ལྟ་དེ་གཞིར་བཞག་པ་ས་དེ་ད་ང་ཚོ་སཾ་སྐྲྀ་ཏ་གི་ལེགས་སྦྱར་ལྷ་ཡི་སྐད་ཟེར་དེ་རོ། སཾ་སྐྲྀཏ་ཟེར་དེ་རོ། ད་ལྟ་གི་ཡི་གེ་དེ་སྤྱིར་བཏང་རྒྱ་གར་ལ་ཡ། ཨ་ནི། སྐད་རིགས་མི་འདྲ་བ་360་ཡོད་རེད་ཟེར་གསུང་གི་ཡོད་རེད་བ། སྐད་རིགས་མི་འདྲ་བ་360། ཨ་ནི་སྐད་རིགས་ཆེན་པོ་བཞི། སྐད་རིགས་ཆེན་པོ་བཞི་ཡོད་རེད། སྐད་རིགས་ཆེན་པོ་བཞིའི་ནང་ནས་ཀྱང་ད་ལྟ་ང་ཚོ་གི་ལག་ལེན་འཐབ་བསྡད་པ་དེ་འདི་རེད། སཾ་སྐྲྀཏ་ཟེར་དེ་རེད་བ། ལེགས་སྦྱར་ལྷ་ཡི་སྐད་ཟེར་དེ་རེད་ད། ད་སཾ་སྐྲྀཏ་དེ་ལེགས་སྦྱར་ལྷ་ཡི་སྐད་རེད་ཟེར་གི་ཟེར་བ། ཁོ་རང་ཚོ་གི་ལྷ་ཡི་སྐད་རེད་ལབ་གི་རེད་ཟེར་ལབ་རེད་བ་ད། ད་ལེགས་སྦྱར་ལྷ་ཡི་སྐད་ཡིན་མིན་དེ་མི་ཤེས། ད་གང་ལྟར། སཾ་སྐྲྀཏ་དང་ལེགས་སྦྱར་ལྷ་ཡི་སྐད་ཀྱི། ཨ་ནི། ཡི་གེ་འདི་ལ་དབྱེ་བ་ཡིན་ན། དབྱངས་ཡིག་14་ཡོད་རེད་ཟེར། ཨ་ཨ་ཨི་ཨི་ཨུ་ཨུ་ཟེར་དེ་རེད་བ། དབྱངས་ཡིག་14་དང་། གསལ་བྱེད་ཀྱི་ཡི་གེ་37་ཡོད་ཟེར། དེ་ཀ་ཁ་ག་ག་ཧ་ཧ་ང་ཟེར་གྱི་དེ་འདྲ་འདུག་བ། འོ་ཀ་ཁ་ག་ང་ཟེར་དེ་རེད། དེ་ལ་37་ཡོད་དེ། ཤཱནྟི་པས། སློབ་དཔོན་ཤཱནྟི་པ། རྒྱ་གར་གྱི་མཁས་པ་སློབ་དཔོན་ཤཱནྟི་པས། འདིར་ནི་དབྱངས་ཡིག་14་སྟེ། གསལ་བྱེད་རྣམས་ནི་37་ཟེར། དབྱངས་ཡིག་ལ་14་ཡོད། ཨ་ནི་གསལ་བྱེད་ཀྱི་ཡི་གེ་འདི་ལ་37་ཡོད་ཟེར་ཞེས་གསུངས་སོ། བོད་ཡུལ་བ་ལྟར་ན་ཟེར། ད་བོད་ཀྱི་སྐད་ཡིག་ལ་ལྟར་ན་ཟེར། ཡང་བོད་ཡུལ་ལ་ཡང་རྒྱ་གར་བོད་པ་འདི་ཚོ་ལ་ཡང་སྐད་རིགས་མི་འདྲ་བ་མང་པོ་ཡོད་རྒྱུ་རེད། འདིའི་ནང་ནས་ད་ལྟ་ང་རང་ཚོ་ཨ་ནི། ད་ནམ་རྒྱུན་དུ་ཆོས་སྐད་ཡིན་ན་ཞེས་ཟེར་གྱི་བྱེད་ཀྱི་འདུག་འབྲུག་པ་འདི་ཚོ་གི་ཆོས་སྐད་ཟེར་གྱི་འདུག་བ། ད་ལྟ་ང་རང་ཚོ་དཔེ་ཆ་ནང་ལོགས་ལ་ལག་ལེན་འཐབ་བསྡད་པའི་གི་ཨ་ནི་སྐད་ཅིག་ཡོད་རེད་བ། ད་འདིའི་སྐད་ཀྱི་ཨ་ནི་ལྟར་བ་བྱས་ན། བོད་ཡུལ་བ་ལྟར་ན་དབྱངས་ཡིག་བཞི་དང་གསལ་བྱེད་ཡི་གེ་30་ཡོད་ས། བོད་ཡུལ་ལྟར་ན་དབྱངས་ཡིག་བཞི་དང་གསལ་བྱེད་ཡི་གེ་37་ཡོད། ག་ཚོད་30་ཡོད། དང་པོ་ནི་ཨི་ཨུ་ཨེ་ཨོ་ཟེར་རེད་ད། དེ་དབྱངས་རེད། ཨི་ཨུ་ཨེ་ཨོ་དབྱངས་བཞི་དེ་རེད། སྐབས་རེ་ཡང་ཨ་ཟེར་ནས་དབྱངས་ལྔ་ཡང་སྦྱར་མཁན་འདུག་ཨ་ཨི་ཨུ་ཨེ་ཨོ་དབྱངས་ལྔ་ཟེར་མཁན་ལབ་མཁན་འདུག་དེ་ནས་གཉིས་པ་ནི་ཀ་ནས་ཨ་ཡི་བར་30་ཟེར། དེ་ནས་གསལ་བྱེད་30་ཐམ་པ་དེ་རེད་བ། ཀ་ཧ་ག་ང་ཆ་ཆ་ཇ་ཉ་ཟེར། ཀ་ནས་ཨ་ཡི་བར་དུ་30་ཡོད་རེད། གསལ་བྱེད་ཡི་གེ་30་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་ཙམ་གྱིས་རྗོད་བྱེད་ཨ་ནི་ཡི་གེ་གི་སྐོར་དེ་ཞུ་ཟིན་པ་རེད། རྗོད་བྱེད་ཡི་གེ་གི་སྐོར་དེ། ད་ངོ་མ་རྗོད་བྱེད་དེ་ག་རེ་རེད་ཟེར། ཡི་གེ་མིང་ཚིག་ངག་ཟེར་འདི་ལ་གཞི་བཞག་བྱས་ན་གཙོ་བོ་ཡི་གེ་མིང་ཚིག་གསུམ་ཟེར་ན་སླེབས་ཀྱི་རེད། ཡི་གེ་མིང་ཚིག་ངག་བཞི་པོ་དེ་རྗོད་བྱེད་རེད། དེ་བཞི་པོ་དེ་ཡང་སྒྲ་སྤྱི་ཆགས་བསྡད་ཡོད་རེད། དེ་འདྲ་དེ་ཚང་མ་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་ངོ་མ་དེ་ག་རེ་རེད་ཟེར་དུས་ཚང་མ་ལ་འདི་ཆགས་བསྡད་ཡོད་རེད། ག་རེ། སྒྲ་སྤྱི་དེ་ཆགས་ཀྱི་ཡོད་རེད། སྒྲ་སྤྱི་དེ། ཨ་ནི་སྒྲ་རང་མཚན་པ་དང་། ཨ་ནི་བརྗོད་བྱ་རང་མཚན་པ་དེ་ཚོ་བརྗོད་བྱ་རྗོད་བྱེད་ཆགས་ཀྱི་ཡོད་མ་རེད། ཡིན་ནའི་འདི་ན་གསུང་གི་ཡོད་རེད། གསུང་ན་ཡིན་ངོ་མ་རེད། ད་ལྟ་ང་ཚོ་རློམ་ཚུལ་དང་ཨ་ནི་སོང་ཚུལ་གཉིས་པོ་ཨ་ནི་མ་བཤད་པའི་སྐབས་ལ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་དངོས་གནས་དེ་ཁོ་རང་རྗོད་བྱེད་དེ་སུ་རེད་ལབ་དེ་སྐབས་སུ་དེ་རེད་དོ། ཡི་གེ་མིང་ཚིག་ངག་བཞི་པོ་དེ་རེད་དོ། ཡི་གེ་མིང་ཚིག་གསུམ་པོ་དེ་ཨ་ནི་དངོས་མེད་ལ་མ་གཏོགས་ཨ་ནི་རང་མཚན་ལ་འགྲོ་ཡ་ཁོ་རང་ཡོད་མ་རེད་ཕ་ལ། འོ་དེ་འདྲ་དེ་ཚོ་མ་ལ་བུམ་པ་ཞེས་བརྗོད་པའི་ད་འདིར་སྐབས་ནས་སྟོན་པའི་གི་བརྗོད་བྱ་རྗོད་བྱེད་ཞེས་པའི་གི་རྗོད་བྱེད་དེ་ཡིན་པ་ཡིན་ན་སྒྲ་སྤྱི་དང་ཨ་ནི་རྗོད་བྱེད་ཡིན་ན་ཡང་ཨ་ནི་སྒྲ་སྤྱི་དེ་གི་བརྗོད་པར་བྱ་བའི་དངོས་ཀྱི་རྟོག་པའི་གི་དངོས་ཡུལ། ད་སྣང་བཏགས་གཅིག་ཏུ་གྲུབ་པ་ཟེར་ན་ཡང་འདྲ་འདུག་གང་ལྟར་དོན་སྤྱི་ཟེར་ན་ཡང་འདྲ་འདུག་འོ་དེ་རེད་འདུག་བ། འོ་ཡ། གསལ་བྱེད་ཡོད་ 30 བར་དུ་ 30 ཡོད་ཟེར་ད། ཀ་ན་ཡོད་པར་ 30 ཡ། ད་དེ་རིང་བསྡད་བཞག